བཀྲ་ཤིས་བདེ་ལེགས། གསན་གྱི་འདུག་པས། གསན་གྱི་ཡོད་པའི་རེ་བ་ཡོད། སྐར་མ་གཅིག་ཞུ་བ། ད་ད་རིང་གནས་ཚུལ། ད་རིང་རུ་བ། གནས་ཚུལ་གལ་ཆེན་པོ་ཞེ་པོ་ཅིག་བྱས། ཨ་ནི། སྤྱི་བཏང་གི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ། ཨ་ནི། ཆབ་སྲིད་རྫོབ་པོ་ཅིག་འགྲོ་བསྡད་ཡོད་རེད་བ། ཆབ་སྲིད་རྫོབ་པོ་འདི་ཨ་ནི་ང་ཚོ་མི་མང་དཀྱིལ་ལ་མར་གྲམ་ཡོང་སྟངས་ཅིག་ལབ་དགོས་རེད་བ། ཆབ་སྲིད་རྫོབ་པོ་འདི་མར་མི་མང་དཀྱིལ་ལ་མར་ག་འདྲ་གྲམ་གྱི་ཡོད་མེད། ཨ་ནི་ཁོ་ཚོའི་གི་ལག་ཆ་ག་རེ་བེད་སྤྱོད་བྱེད་ཀྱི་ཡོད་མེད། སྤྱི་ཚོགས་ཀྱི་དྲ་རྒྱ་འདི་ག་འདྲས་བེད་སྤྱོད་བྱེད་ཀྱི་ཡོད་མེད། ཨ་ནི་མི་མང་མགོ་སྐོར་ག་འདྲ་གཡོག་གི་ཡོད་མེད་ཅིག་ཡོད་རེད་བ། འོ་འདི་སྐོར་ལ་སྐད་ཆ་བཤད་ཡ་ཡིན་རེད་བ། སྤྱི་བཏང་གི་ང་ད་རིང་ཨེ་འདྲ་བྱས་ནས། ད་གུང་སེང་འདྲ་བོ་བྱས། སྤྱི་བཏང་གི་ནང་ལ་ད་ཤོག་གུ་གི་ལས་ཀ་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་ཡིན་དུས་ཙམ་པ་ཤོག་གུ་ལས་ཀ་བྱེད་བསྡད་ཡོད་རེད་བ། དེ་དང་མཉམ་དུ་ལ་ཨ་ནི། དེ་དྲ་རྒྱ་སྒང་ལ་ཏོག་ཙམ་ཅིག་བསྡད་ནས། ཀམ་པུ་ཊར་འདི་སྒང་ལ་ཅིག་གློག་ཀླད་འདི་སྒང་ལ་ཅིག་བསྡད་ནས་ཅིག་ལས་ཀ་ཅིག་བྱེད་བསྡད་དུས་ཙམ་པ་ལ་ད་ལྟ་ཐོལ་རྒྱག་ཧོབ་རྒྱག་ཅིག་དམིགས་བསལ་གྱི་འདི་ཅིག་ལྟ་བསྡད་ཡོད། ལོ་རྒྱུས་ཅིག་ཀློག་བསྡད་ཡོད་བ། ལོ་རྒྱུས་ཅིག་ཀློག་བསྡད་ཡོད། ལོ་རྒྱུས་འདི་ཀློག་དུས་ཙམ་པ་ལ་ཨ་ཙི་ཐོལ་རྒྱག་ཧོབ་རྒྱག་དེ་འདྲ་འདྲ་བོ་ཅིག་ད་ལྟ་ང་ཚོ་གི་འཇར་མ་ནི་གི་ད་ཧི་ཊ་ལར་ལབ་ཡོད་རེད་བ། ཧི་ཊ་ལར་གྱི་སྐོར་ལ་ཨ་ནི་དེབ་ཅིག་འདུག་བ། འོ་འདི་དེབ་དེ་ངས་ཀྱི་ད་དེ་ནས་གློག་ཀླད་ཀྱི་བརྒྱུད་ནས་ཀློག་བསྡད་ཡོད་རེད་བ། ཀློག་བསྡད་དུས་ཙམ་པ་ལ་ཨ་ཙི་ཧི་ཊ་ལར་ལབ་ཡ་གི་ཨ་ནི་མི་དེ་གི་འཇར་མ་ནི་དབང་བསྒྱུར་བྱས། ཨ་ནི་ཇུ་ཝིཤ་མང་པོ་ཞེ་པོ་ཅིག་ལ་ཐུབ་ཚོད་བཏང་། རེད་བ། ཇུ་ཝིཤ་མང་པོ་ཞེ་པོ་ཅིག་དམར་གསོད་བཏང་བའི་འདི་གི་རྒྱབ་ལོགས་ལ་ག་འདྲས་བྱས་ནས་ད་ཁོས་དབང་ཆ་དེ་མ་བཟུང་ན་ག་འདྲས་ཟིན་རེད་ལབ་ཡ་ཅིག་ཡོད་རེད་བ། འོ་འདི་གི་ཨ་ནི་འདི་ཡིན་ད་ག་ལབ་དགོས་རེད། འདི་སྐོར་ལ་ངས་ཅིག་ཀློག་བསྡད་ཡོད་རེད་བ། དེབ་ཅིག་ཀློག་བསྡད་ཡོད། ཨ་ནི་འདི་ཀློག་དུས་ཙམ་པ་ལ་ད་འདི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡི་ད་ག་རང་ཆགས་ཀྱི་འདུག་བ། འདི་གསར་པ་གང་རེད་མི་འདུག་བ། ཨ་ལས་བོད་པའི་སྤྱི་ཚོགས་ཀྱི་ཨ་ནི་སྒང་ལ་ད་སྒང་ལ་བསྡད་བསྡད་མཁན་ལབ་དགོས་རེད་བ། འགོ་ཁྲིད་དང་ཨ་ནི་ཁོ་རང་ཚོ་སོ་སོ་རང་རྒྱལ་གཞན་ཕམ་ལབ་ཡ་གི་ཨ་ནི་ལྟ་བ་ཡོད་བསྡད་མཁན་གྱི་འགོ་ཁྲིད་ཚོ་གི་ལས་ཀ་ད་ག་རང་བྱེད་ཀྱི་འདུག་བ་བསམ་བསམ་འདྲ་བོ་ཅིག་གི་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་ག་ལ་སླེབས་སོང་རོ་ཡ། ཨ་ནི་འདི་བྱས་ནས་ངས་ཁྱེད་རང་ཚོ་ལ་འདི་སྒང་ལ་ཉམས་ཞིབ་བྱས་པ་ནང་བཞིན་སོ་སོ་གི་ད་ལྟ་བར་དུ་བཙན་བྱོལ་སྤྱི་ཚོགས་ལ་རྒྱུས་མངའ་ཡོད་པ་ནང་བཞིན་ཨ་ནི་བྱེད་སྟངས་འདི་ག་འདྲ་རེད་ཤག་ལབ་ནས་ཨ་ནི་ངས་འདི་ནས་མར་ཅིག་ཆུང་ཆུང་ཅིག་ཕབ་བཞག་ཡོད་རོ། འདི་ཡིན་དུས་ཙམ་པ་ད་རིང་འདི་ཡིན་གཅིག་མིན་གཅིག་བརྒྱུད་སྐུར་མང་པོ་ཅིག་བཏང་རོགས་གནང་། ག་ཅི་ལབ་ན་འདི་བརྒྱུད་སྐུར་བཏང་བ་ར་ཅིག་ཡིན་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཞེ་པོ་ཅིག་མགོ་འཁོར་ནས་ལྷག་བསྡད་མཁན་མི་མང་པོ་ཞེ་པོ་ཅིག་ཡོད་རེད་བ། འདི་ཚོ་ལ་ཅིག་ཐུགས་ཕན་གསོ་ཡས་ཀྱི་ཆེད་དུ་ཡིན་ད། སྐར་མ་ཁ་ཤས་ཅིག་སྒུག་གི་ཡིན། ཨ་ནི་འདི་པར་དེ་ལ་ངེད་ཀྱི་འདི་ཅིག་འགོ་བཙུགས་ཡོང་གི་རེད་བ། ངའི་བྱིའུ་འདི་ཅིག་ད་ན་མ་གཏོགས་རེད་མ་སོང་། སྐད་ཞེ་པོ་རྒྱག་གི་འདུག་ཤོག་ཁྱོད་ནང་ལོགས་འགྲོ་ཤིག་ཁྱོད་ནང་ལོགས་འགྲོ་ཤིག་ཁྱོད་ནང་ལོགས་འགྲོ། ཡ་ནང་ལོགས་འགྲོ་ཤིག་སྐར་མ་གཅིག་ཞུ་ཨ། མ་ཡོང་ཨ། ཡ་བཀྲ་ཤིས་བདེ་ལེགས། ད་དེ་ངེད་ཀྱི་comment will be appears སྐར་མ་གཅིག་ཞུ་ཨ། ཇུ་ལེ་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 ཇུ་ལེ། སྐར་མ་གཅིག་ཞུ་ཨ། ངས་དེ་ག་འདྲ་བྱེད་དགོས་ཅིག་ངའི་ངོ་དེབ་སྒང་ལ་ལའིབ་འགྲོ་གི་འདུག་མི་འདུག་ལྟ་བསྡད་ཡོད་ད། ལའིབ་འགྲོ་གི་འདུག་ཨོ། ངས་སྒང་དང་མི་བ་དེ་ཚོ་ཞེ་དྲག་ཧ་གོ་མི་འདུག་མི་མང་པོ་ཞིག་མི་ག་ཚོད་ཀྱིས་ལྟ་གི་ཡོད་ན་མེད་ན། ཨ་ནི་ངའི་གི་ཀོ་མེན་འདི་ནང་ལོགས་ལ་ཞེ་དྲག་ཤུགས་ཆེན་པོ་མཐོང་མི་འདུག་འདི་ཡིན་དུས་ཙམ་པ་ལ་ངས་འདི་ནས་འདི་བྱེད་ཀྱིན་ད། Community standard bullying and harassment is very see all the standard སྐར་མ་གཅིག་ཞུ་ཨ། ཨོ་ཁེ། ད་དེ་འདྲ་རེད་ཅིག་ཡིན་ཟེར། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 ལྷན་རྒྱས་ཚོ། ད་དེ་རིང་གུང་སེང་འདི་འདྲ་མི་འདུག་ངས་ཁྱེད་རང་ཚོ་ལ་ལྷོད་ལྷོད་བྱས་ནས་སྐད་ཆ་ཅིག་བཤད་ན་བསམ་སོང་རོ། ཨ་ནི་སྤྱི་བཏང་གི་ངེད་ཀྱི་ད་ལྟ་ཧི་ཊ་ལར་ལབ་ཡ་དེ་གིས་ག་རེ་ག་རེ་བྱས་ཡོད་མེད། འདི་ནང་བཞིན་གྱི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ ཨ་ནི་ད་གཟིགས་མོ་གཟིགས་མཁན་མང་པོ་ཞེ་པོ་ཅིག་ཡོད་རེད་བ། འདི་ཡིན་དུས་ཙམ་པ་ཡིན་གཅིག་མིན་གཅིག་ད་རིང་འདི་བརྒྱུད་སྐུལ་ཤུགས་ཆེན་པོ་ཅིག་བཏང་རོགས་གནང་། གང་ཡིན་ཟེར་ན་དམིགས་བསལ་གྱི་གཞིས་ཆགས་ཁག་ལ་ཡོད་བསྡད་མཁན་གྱི་ཨ་ནི་རྒན་པ་མང་པོ་ཅིག་ངས་འདི་འདྲ་ཅིག་ནང་ལོགས་ལ་ཚུད་ཡོད་རེད་བསམ་གྱི་འདུག་དེ་མ་ཚད་གཞོན་སྐྱེས་མང་པོ་ཅིག་ཚུད་བསྡད་ཡོད་རེད་བསམ་གྱི་འདུག་རེད་བ། འདི་འདྲ་ཡིན་དུས་ཙམ་པ་ལ་ད་རིང་འདི་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རེད་བ་ཡ། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཆོལ་ཁའི་གི་ན་ཚ་ཅིག་བཏང་ནས་རེད་བ་ཡ། ཆོལ་ཁ་གི་ན་ཚ་དངོས་གནས་ཡོད་དང་མ་ཡོད་ལབ་ཡ་ཅིག་ཆོལ་ཁ་ན་ཚ་ལབ་ཡ་དེ་ངེད་ཀྱིས་ནི་ཆོས་ནས་རང་འདི་མཐོང་གི་མི་འདུག་ག་ལབ་དགོས་རེད། རྒྱུ་མཚན་བཅས་མཐོང་གི་མི་འདུག་རེད་བ་ཡ། ང་ཚོ་ཆོལ་ཁ་བར་ལ་ན་ཚ་བཏང་བསྡད་ཅིག་ཡོད་རེད་བ། ཁོ་ཁམས་པ་རེད། ཁོ་དབུས་གཙང་རེད། ཁོ་ཅིག་གི་ཨ་མདོ་རེད་ལབ་ནས་ཅིག་ལབ་ཡ་ཅིག་ཡོད་རེད་བ། འདི་གི་ན་ཚ་འདི་བཏང་གི་འདུག་ན་ཚ་འདི་བཏང་ཡ་འདི་དོན་དག་ག་བ་ལ་ཐུག་གི་འདུག་ལབ་ན། དོན་དག་གཙོ་བོ་འདི་སྒེར་གྱི་ཨ་ནི་ཁེ་ཕན་ཅིག་དང་སོ་སོའི་གི་རྒྱབ་སྐྱོར་བྱེད་བསྡད་སའི་གི་ཨ་ནི་མི་འདི་ལ། མི་འདི་གི་ཐོབ་ཡ་དང་དེ་འདྲས་ཀྱི་ཆེད་དུ་ཨ་ནི་ཆོལ་ཁའི་གི་ན་ཚ་ཅིག་བཏང་ནས། ཨ་ནི་ན་ཚ་འདི་བཏང་སྟངས་འདི་ག་འདྲས་བཏང་གི་འདུག་འོ་འདི་ད་རིང་ངེད་ཀྱི་འདི་སྐོར་ལ་ཡིན་རོ། ཆོལ་ཁའི་གི་ན་ཚ་འདི་ཨ་ནི་སྤྱི་ཚོགས་ནང་ལོགས་ལ་དུག་འདྲ་བོ་བྱས་ནས་འཕེལ་འགྲོ་གི་འདུག་འདི་འཕེལ་ཡ་འདི་གི་འཕེལ་སྟངས་འདི་ག་འདྲས་འཕེལ་གི་འདུག་ལབ་ནས་རོ། ཨ་ནི་ད་ག་རང་རེད་ཤག་ད་ངས་ལན་རྒྱག་གི་མིན། ད་watching from home ཚོ། ད་འདི་ག་འདྲས་རེད་ལབ་ན་རོ། ང་ཚོ་ཚང་མས་ཀྱི་ཧ་གོ་དགོས་ཡ་ཅིག་དང་མགོ་ཚོས་དགོས་ཡ་དེ་ག་རེ་རེད་ཤག་ལབ་ན། སྤྱི་ཚོགས་ཀྱི་དྲ་རྒྱའི་བརྒྱུད་ནས་དམིགས་བསལ་གྱི་WhatsApp group དང་Telegram དང་དེ་འདྲའི་གི་group ག་ལ་དང་པོ་དེ་ལ་ཁོང་ཚོའི་གི་ད་འདི་གི་ལས་ཀ་བྱེད་སྟངས་འདི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མི་ཚོ་གི་ཀླད་པ་འདི་འགྱུར་བ་བཏང་སྟངས་ལ། འགྱུར་བ་བཏང་སྟངས་འདི་ག་འདྲས་བཏང་ཤག་ལབ་ན། WhatsApp, YouTube ཨ་ནི་Telegram ལབ་ནས་ད་སྤྱི་ཚོགས་ཀྱི་དྲ་རྒྱ་མང་པོ་ཅིག་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་སྤྱི་ཚོགས་ཀྱི་སྔོན་མ་ཡིན་ན་WeChat དང་དེ་འདྲས་ཡོད་རེད། ད་རྒྱ་གར་དང་དེ་བ་ལ་ཡིན་ན་WeChat འདི་བེད་སྤྱོད་ཡོད་མ་རེད་བ། འདི་ཡིན་དུས་ཙམ་པ་ལ་WeChat ban བྱས། འདི་ཡིན་དུས་ཙམ་པ་ལ་མང་པོ་ཅིག་དཀའ་ངལ་མང་པོ་ཅིག་ཉུང་རུ་འགྲོ་ཡོད་རེད། WeChat མེད་དུས་ཙམ་པ་ལ། ད་དང་པོ་དེ་ལ་ག་འདྲས་རེད་ཤག་ལབ་ན། གནད་དོན་བཞི་སྒང་ལ་བགོ་བཤའ་རྒྱག་གི་འདུག་ཆོལ་ཁ་གི་ན་ཚ་བཏང་སྟངས་དེ། ཆོལ་ཁའི་གི་ན་ཚ་བཏང་སྟངས་ཅིག་ཡོད་རེད་བ། ང་ཚོ་གི་ཆོལ་ཁ་ལབ་ཡ་ཅིག་ཡོད་རེད་བ། ད་དབུས་གཙང་། མདོ་སྟོད། མདོ་སྨད་ལབ་ནས་ཆོལ་ཁ་གསུམ་ལབ་ཡོད་རེད་བ། ད་ཆོལ་ཁ་གསུམ་གྱི་ན་ཚ། ཆོལ་ཁ་གསུམ་གྱི་ན་ཚ་བཏང་སྟངས་དེ་ག་འདྲས་བཏང་གི་འདུག་ལབ་ན། དཔེར་ན་ད་དབུས་གཙང་འདྲ་བོ་ཅིག་རོ་ཡ། དབུས་གཙང་འདྲ་བོ་ཅིག་ཡིན་པ་འདྲ་ཅིག་ཡིན་ན། དབུས་གཙང་གི་ནང་ལོགས་ལ། དྲ་རྒྱའི་ནང་ལོགས་ལ་ཁོ་རང་ཚོ་ལ་མ་སྡིངས་ཆ་འདྲ་བོ་མ་བཟོས་ན། སྡིངས་ཆ་སྣ་ཁ་མ་འདྲ་བ་བཞི་ཅིག་བཟོས་ཤག་རོ་ཡ། སྣ་ཁ་མ་འདྲ་བ་བཞི་བཟོས་མགྱོགས་ཀྱི་ནང་ནས་དང་པོ་དེ་ལ་ག་རེ། དང་པོ་དེ་ལ་ཁོ་ཚོས་ཁྱབ་སྤེལ་བཏང་ཡ་དེ་ག་རེ་བཏང་གི་འདུག་ལབ་ན། ང་ཚོ་དབུས་གཙང་ད་ག་ལབ་དགོས་རེད། དང་པོ་དེ་ལ་སོ་སོ་དབུས་གཙང་ལ་ད་དངོས་གནས་ཁོ་རང་ཡོད་བསྡད་པ་རེད་བ་ཡ། ཨ་ནི་བཟང་ཕྱོགས་ངོས་ཕྱོགས་ནས་དང་པོ་ཁོ་རང་ནས་མི་ལ་ཨོ་ཁོ་ཅིག་གི་སྡུག་ག་དང་ཚིག་སྡུག་ག་དེ་འདྲས་ལབ་པ། ཨོ་ཁོ་ཚོ་ང་ཚོའི་དགྲ་རེད་ད་འདྲ་བོ་ལབ་ན་མི་དེ་ཚོ་ཡིན་ན་ཡང་ལམ་སང་སྒུག་གི་མ་རེད་བ། འདི་མ་སྒུག་ཡའི་ཆེད་དུ་མི་འདི་བཀུག་ཡ་གི་ཆེད་དུ་དང་པོ་ག་རེ་བྱེད་ཀྱི་འདུག་ལས་ཀ་འདི། ལས་ཀ་དང་ཤོས་འདི། ཁོ་ཚོས་ཀྱི་དབུས་གཙང་ལབ་ཡ་དེ་ལ་རིག་གཞུང་ཁྱད་པར་ཅན་ཡོད་པ་དང་། དབུས་གཙང་ལབ་ཡ་དེ་མི་ཨ་ནི་དངོས་གནས་ཁོ་རང་མི་ཉམ་ཆུང་། ཡ་རབས། བཟང་སྤྱོད། ཨ་ནི་དབུས་གཙང་ད་ཆོལ་ཁ་གསུམ་གྱི་ནང་ལོགས་ནས་དབུས་གཙང་དེ་དྲག་ཤོས་ཡིན་པ་དང་། རོ་ཡ། ཨ་ནི་གནའ་སྔ་མོ་དབུས་གཙང་གི་མཁས་པ་མང་པོ་བྱུང་ཡོད་པ་དང་། ཨ་ནི་དབུས་གཙང་ལབ་ཡ་འདི་ཨ་ནི་ཅིག་རྒྱལ་ས་གི་མི་ཡིན་པ་དང་། ཅིག་མཐོང་རྒྱ་ཐོས་རྒྱ་ཆེན་པོ་ཡོད་རྒྱུ་གི་མི་དང་དེ་འདྲས་ཡིན་པ་བྱས། རོ། རིགས་ཀྱི་ཆ་ནས་ཡིན་ན་རིགས་ཡག་ག་ཨ་ནི་ཅིག་ག་རེ་གི་ཐོག་ནས་ཡིན་ན་ཡག་ག་ཡིན་པ་དང་དེ་འདྲས་བྱས། ཨ་ནི་གཞན་པ་ཚང་མ་ཨ་ནི་ཅིག་ཏེས་ཅིག་འདི་ལས་དམའ་བ་ཡིན་པ་འདྲ་བོ་བྱས། ཆོལ་ཁ་གཞན་པ་དེ་ཚོ་ལབ་དགོས་ར། ད་མདོ་སྟོད་ཡིན་ན་འདྲ། མདོ་སྨད་ཡིན་ན་འདྲ། དེ་ཚོ་ཏེས་ཅིག་དམའ་བ་ཡིན་པ་བྱས། དབུས་གཙང་འདི་ད་དངོས་གནས་ཁོ་རང་སྐད་ཀྱི་ཆ་ནས་ཞེ་ས་རྒྱག་ཡ་ཡོད་རེད། ཨ་ནི་ཅིག་འཁྲབ་གཞུང་གི་ཆ་ནས། གཞས་ཀྱི་འཁྲབ་གཞུང་གི་ཆ་ནས་ལྷ་དང་བླ་མ་རྐྱང་རྐྱང་གི་ཨ་ནི་འདི་འདྲས་ཀྱི་ལྷ་མོ་དང་ལ་སོགས་པ་དང་། ད་འདི་འདྲས་ཀྱི་མང་པོ་ཞེ་པོ་ཅིག་ཡག་པོ་ཡོད་པའི་གི་ཡོད་རབས་བྱས། ང་རང་ཚོ་འདི་ལ་སྤོབས་པ་འཁྱེར་དགོས་རེད། ང་ཚོ་འདི་འདྲའི་རིག་གཞུང་རྩ་ཆེན་པོ་ རེད་བ། དབུས་གཙང་ལ་དེ་འདྲས་ཀྱི་ཡག་པོ་ཅིག་ཡོད་རེད། དེ་འདྲས་ཡིན་དུས་ཙམ་པ་ལ་ང་ཚོ་དངོས་གནས་ཁོ་རང་ཨ་ནི་བདག་པོ་རྒྱག་ན་རྒྱག་ཆོག་པ་ཅིག་དང་ངོམ་ན་ངོམ་ཆོག་པ་ཅིག་ཡོད་རེད་ལབ་ནས་ཨ་ནི་དང་པོ་དེ་ལ། སེམས་པ་ནང་ལོགས་ལ་དཔེ་ཅིག proud feel ལབ་ཡོད་རེད་བ། ང་ཚོ་proud feel འདྲ་བོ་བྱེད་བཅུག་ནས་རེད་བ། དང་པོ་དེ་རེད་ཤག་རེད་བ། གཉིས་པ་དེ་ལ་ཨ་ནི་གོང་ས་མཆོག་ལ་ང་རང་ཚོ་དབུས་གཙང་གི་ད་ད་ལྟ་བར་དུ་རེད་བ། ཡ་གོང་ས་མཆོག་ལ་ཨ་ནི་དངོས་གནས་ཁོ་རང་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་འཛིན་པ་དང་། ཨ་ནི་གོང་ས་མཆོག་གི་བཀའ་གསུང་ཅི་སྒྲུབ་བྱེད་དེ་ངས་མི་མང་དངོས་གནས་ཁོ་རང་ཉམ་ཆུང་ཅིག་དང་བོད་རྒྱལ་ཁབ་དང་མི་རིགས་ཁོ་རང་ལ་བསམ་བློ་བཏང་དེ་ངས་ཅིག་རེད་ད་ལབ་ནི་པད་ཁོ་རང་ད་ཞེ་པོ་ཅིག་ཡར་ཁེངས་བཅུག་གི་འདུག་བ། སྤོབས་པ་གིས་ཁེངས་བཅུག་ནས་ད་དངོས་ཡོད་ཡག་ག་ཡོད་པ་དེ་ཚང་མ་ལུང་པའི་གི་ཆ་ནས་ཡིན་ན་འདྲ། ཨ་ནི་ཅིག་རིག་གཞུང་གི་ཆ་ནས་ཡིན་ན་འདྲ། ཨ་ནི་ཡ་རབས་སྤྱོད་བཟང་གི་ཆ་ནས་ཡིན་ན་འདྲ། ཨ་ནི་མི་གི་ཉམ་ཆུང་དང་ཡིན་ལུགས་ཚུལ་ལྡན་གྱི་ཆ་ནས་ཡིན་ན་འདྲ། ཨ་ནི་དེ་ནང་བཞིན་གྱི་ང་རང་ཚོ་ལ་སློབ་སྦྱོང་དང་མཁས་པ་མང་པོ་ཡོད་པ་དང་། ཨ་ནི་དེ་ནང་བཞིན་གྱི་ང་རང་ཚོ་གི་ཨ་ནི་ཅིག་བོད་ཀྱི་རྒྱལ་ས་དང་ལྷ་ས་དང་འདི་ཚོ་ཚང་མ་དབུས་ངོས་ཕྱོགས་ལ་ཡོད་པ་དང་། ཨ་ནི་དེ་འདྲའི་གི་ཅིག་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་བྱེད་པ་དང་། ཨ་ནི་ཅིག་ཆོས་ལ་དད་པ་ཆེན་པོ་དང་། ཨ་ནི་དེ་འདྲའི་གི་ད་ཞེ་པོ་ཅིག་གི་བསྟོད་ར་ཡར་བཏང་ནས་མི་འདི་མ་བསུ་ན་དང་པོ། WhatsApp ཡིན་ན་འདྲ། སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་དང་པོ་འདི་ལབ་ཀྱི་རེད་ད། རེད་བ། མི་འདི་ཡར་བསྟོད་ར་ཞེ་པོ་ཅིག་བཏང་གི་འདུག་བ། རེད་བ་ཡ། དབུས་གཙང་ང་ཚོ་འདི་རེད། ད་གཉིས་པ་དེ་ག་རེ་བྱེད་ཀྱི་རེད། ད་ད་ལྟ་ལྟ་ད། རེད་བ། ད་ལྟ་ལྟ་ད། དང་པོ་འདི་མི་ཚང་མ་ཅིག་སེམས་པ་བསྡུས་བཅུག་ཚོར་བ་ཞེ་པོ་སླེབས་སྐྱོ་བཟོས། སོ་སོ་གི་ཨ་ནི་རིག་གཞུང་དང་འདི་ཚོ་ལ་དངོས་གནས་ཁོ་རང་ཞེན་ཁོག་ཤུགས་ཆེན་པོ་སླེབས་ཡས་ཀྱི་ལས་ཀ་ཅིག་བཟོས། འདི་བཟོས་ཚར་བ་དང་གཉིས་པ་དེ་ལ་ད་ལྟ་ད། རེད་བ། ད་ང་ཚོ་ད་རེས་ཁ་སང་ག་འདྲ་ཆགས་འདུག་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ར་ཅིག་ཡིན་ན་ཨ་ནི་ང་ཚོ་མི་མང་ཤོས་རེད། ཡིན་ནའི་ང་རང་ཚོ་ལ་ཐབས་སྐྱོ་བོ་འདི་ག་ལ་ད་victimization ལབ་ཡོད་རེད་བ། ད་ང་ཚོ་victim སོ་སོ་ཅིག་དཔེ་གྱོང་མང་པོ་རག་དེ་སྐྱོ་འདྲ་བོ་ཅིག་བཟོས་ནས་ད་ལྟ་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡིན་ན་མི་འབོར་གྱི་ཆ་ནས་ཡིན་ན་ཨ་ནི་མི་མང་ཤོས་བརྒྱ་ཆ་60ཅིག་གི་ང་ཚོ་ལ་ཐོབ་ཐང་ཡོད་རེད། ཡིན་ནའི་ང་རང་ཚོ་ལ་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་གཅིག་ཁེལ་སོང་བས། ཁེལ་མ་སོང་བ་སུ་ཁེལ་སོང་། ཁམས་པ་ཁེལ་གྱི་འདུག་བློ་བཟང་སེང་གེ་ཡིན་ན་ཁམས་པ་རེད། ཨ་ནི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་ཡིན་ན་ཁམས་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ད་རེད། སྤེན་པ་ཚེ་རིང་ཨ་མདོ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ང་རང་ཚོ་མི་དེ་ཚོ་ཟ་ག་རེ་རྒྱབ་རེད། ང་ཚོ་མི་དེ་ཚོ་ག་རེ་བྱེད་ནི་བྱེད་དགོས་མ་རེད། ང་ཚོ་ལ་སློབ་སྦྱོང་མེད་སྐྱོ་རེད་པས། ང་ཚོ་ལ་འཇོན་གྱི་ཡོད་མ་རེད་པས་ལབ་ནི་རེད་བ། ཨ་ནི་དང་པོ་ནས་མ་ཅིག་དཔེ་ཨ་ཙི་དངོས་གནས་སྐྱོ་པོ་འདྲ་བོ་ཅིག་བཟོས་ནས་སོ་སོ་རེད་བ། ད་འདི་WhatsApp ཡིན་ན་འདྲ། སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་དུག་འདི་བླུག་སྟངས། ང་ཚོ་ཆོལ་ཁ་དཀྲུག་ཤིང་རྒྱག་ཡས་ཀྱི་དུག་བླུག་སྟངས་དེ་རེད་ད། ད་དེ་འདྲ་བྱེད་ཀྱི་འདུག་བ། ད་དངོས་གནས་ཁོ་རང་ང་ཚོ་དབུས་གཙང་ལབ་དུས་ཙམ་པ་ལ་གནའ་སྔ་མོ་ཨ་ནི་ཅིག་དེ་འདྲའི་གི་རིག་གཞུང་ཕྱུག་པོ་ཡོད་དེ་སྐྱོ། དེ་འདྲའི་གི་འདི་ཡོད་དེ་སྐྱོ་དེ་ད་ད་ལྟ་དཔེ་སྐྱོ་པོ་ཞེ་པོ་ཆགས་ནས་མི་འདོད། ཨ་ནི། ཁམས་པ་དཔོན་པོ་གཅིག་གི་ཁ་ལ་འགྲོ་ནས་ང་ཚོ་འདིའི་སྐད་ཆ་ཉན་དགོས་འདུག་ཨ་མདོ་གཅིག་གི་ཁ་ལ་འགྲོ་ནས་འདི་ཉན་དགོས་རེད་ལབ་ནས་རེད་བ། དབུས་གཙང་འདི་དཔེ་སྐྱོ་པོ་འདྲ་བོ་ཅིག་བཟོས་ནས་མི་འདུག་ད་ང་ཚོ་ལ་མགོ་ལ་ནེམ་ཡོང་མཁན་དེ་སུ་རེད་དོ། ད་ང་ཚོ་དེ་འདྲ་མེད་པ་བཟོས་མཁན་དེ་སུ་རེད་དོ། ང་ཚོ་སྒང་ལ་སླེབས་མ་ཐུབ་ཡས་དེ་ལ་དེ་འདྲའི་གི་བཀག་སྡོམ་བྱེད་དེ་མཁན་དེ་སུ་རེད་དོ། འདུ་འཛོམས་པད་ཁོ་རང་བཤད། ད་འདུ་འཛོམས་ཁམས་པ་འདུ་འཛོམས་རེད་ཤག་རོ། ད་ད་ལྟའི་བཙན་བྱོལ་སྤྱི་ཚོགས་ལ་ཁམས་པ་འདུ་འཛོམས་རེད་ཤག་ད་དབུས་གཙང་མང་པོ་ཅིག་གིས་སྤེན་པ་ཚེ་རིང་སྒང་ལ་སླེབས་དུས་ཙམ་པ་ལ་སྤེན་པ་ཚེ་རིང་ལ་ཡང་ད་ག་རང་ལབ་ཀྱི་འདུག་ད་ཨ་མདོ་འདུ་འཛོམས་རེད་ཤག་རོ། ཨ་མདོ་གི་མགོ་ལ་བསྡད། ང་ཚོ་དབུས་གཙང་འདུ་འཛོམས་སྤྱང་མདོག་ཁ་པོ་བྱས་མི་ལ་རང་བཙན་གྱི་སྐད་ལ་མ་སོང་ན་དབུས་གཙང་ཀླད་སྟོང་ལབ་ནས་མི་འདུག་ད་victimize བྱེད་ཀྱི་ཡོད་རེད། ད་ཁོང་ཚོས་ཀྱི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ག་རེ། ཁྱོད་རང་ཐབས་སྐྱོ་བོ་དབུས་གཙང་པ་ཅིག་ཡིན་ན་ཨ་ནི་ཁྱོད་ཐབས་སྐྱོ་བོ་བཟོས་ནས་ཁྱོད་རང་དཔེ་སྐྱོ་བོ་རེད། ད་དབུས་གཙང་ཀླད་སྟོང་ལབ་ནས་སོ་སོ་གི་མི་ལ་ཨ་ནི་ཀླད་པ་སྟོང་པ་ལབ་ན་དངོས་གནས་བྱས་ན་ད་དགའ་མི་དགོས་ཡ་འདྲ་བོ་ཅིག་རེད་བ། ཡིན་ནའི་ཁོ་བདེན་པ་འདྲ་བོ་བཤད་ཀྱི་འདུག་ད་ཀླད་པ་སྟོང་པ་མ་རེད་བ། ག་ཕྱིན་ལ་ད་དབུས་གཙང་མི་དེ་ཚོས་ཀྱི་ང་ཚོ་བཙན་བྱོལ་ལ་ཡོད་དེ་སྐྱོ་དབུས་གཙང་མི་དེ་གི་ད་ལྟ་བཙན་བྱོལ་རྡོག་རྩ་ཆིག་སྒྲིལ་ཅིག་དང་ཚོ་མཉམ་པོ་བྱས་ནས་གཟིམ་བསྡད་དེ། དཔེ་ག་ལ་འོ་རེད། འདི་ལ་རྡོག་རྩ་གཅིག་སྒྲིལ་གྱི་ཆེད་ལ་ལས་ཀ་ཆེ་ཤོས་འདྲ་བོ་དེ་དབུས་གཙང་གིས་བྱས་ཡོད་རེད་བསམ་གྱི་འདུག་ག་ཅི་ལབ་ན་དབུས་གཙང་མི་འབོར་མང་ཤོས་རེད་བ། འདི་ཡིན་དུས་ཙམ་པ་ལ་ང་ཚོ་གི་ད་ལྟ་བར་དུ་ད་བླ་མ་གཅིག་གི་སློབ་མ་རེད་བ་ཡ། རྒྱལ་ཁབ་མེད་དེ་སྐྱོ་གི་ང་ཚོ་ཚང་མ་དཀའ་ངལ་ གཅིག་པ་གཅིག་པ་ཡིན། སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཡིན། སུ་འདྲ་བོ་ཅིག་ཡིན་ན་ཁོ་དབུས་གཙང་དང་ཁམས་པ་དང་ཨ་མདོ་ང་ཚོ་ལ་ཁྱད་པར་ཁྱོན་ནས་མེད། ང་རང་ཚོ་བོད་རྩ་དོན་དང་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་ལས་ཀ་བྱེད་ཐུབ་པ་ར་ཅིག་ཡིན་ན་ང་ཚོ་ཚང་མ་ཕྱར་གྲུ་མཉམ་འདེགས་ཡིན་ལབ་ནས་རོ། དབུས་གཙང་མི་མང་གི་ཁ་གྲག་ཡོད་རེད་བ། བློ་བཟང་སེང་གེ་ལ་འོས་ཤོག་བླུགས་ཡོད་རེད། གཞན་པ་དབུས་གཙང་མི་མང་གིས་འོས་ཤོག་བླུགས་མེད་པ་ར་ཅིག་ཡིན་ན་བློ་བཟང་སེང་གེ་ཐོབ་ཡ་ཡོད་མ་རེད། སྤེན་པ་ཚེ་རིང་ཐོབ་ཡ་ཡོད་མ་རེད་བ། ཁོ་རང་ཚོ་གི་མི་གཅིག་ཐོབ་ཀྱི་རེད་བ། ཡིན་ནའི་དེ་འདྲས་ལ་བསམ་བློ་མ་བཏང་ནས་བློས་བཏང་བྱེད་བཞག་རྒྱུ་དེ། ཨ་ནི། གཅིག་མི་ལྐུགས་པ་འདྲ་བོ་དེ་འདྲས་ཁ་ཤས་ཅིག་སླེབས་ནས། ཀླད་སྟོང་རེད། རེད་བ། དེ་འདྲས་ལབ་དུས་ཙམ་པ་ལ་ད་འདི། ཁོས་ཀྱི་ད་ག་བསམ་བློ་མ་བཏང་ནས་ལབ་རྒྱུ་རེད་བསམ་གྱི་མི་འདུག་འདི་ག་རེ་བྱེད་ཤག་ལབ་ན། འདི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་སྒང་ལ་བསྡད་བསྡད་མཁན་ཁེ་ཕན་ལེན་བསྡད་མཁན་རེད་བ། མི་མང་མགོ་སྐོར་གཡོག་ནས་ཁེ་ཕན་ལེན་བསྡད་མཁན་འདི་ཚོས་ཀྱི་འཆར་གཞི་ནང་བཞིན་སླེབས་འདུག་བ། ག་ཅི་ལབ་ན་ངས་ད་ལྟ་ལབ་པ་ནང་བཞིན་རེད། དང་པོ་དེ་ལ། ད་ག་རང་ལབ་ཡི་འདུག་བ། ཁྱོད་རང་ཚོ་ཨ་ནི་ང་ཚོ་དབུས་གཙང་འདི་དངོས་གནས་ཁོ་རང་རེད་བ། ལོ་རྒྱུས་ཀྱི་ཆ་ནས་ཡིན་ན་འདྲ། རིག་གཞུང་གི་ཆ་ནས་ཡིན་ན་འདྲ། མི་གི་ཆ་ནས་ཡིན་ན་འདྲ། ང་རང་ཚོ་ལ་དངོས་གནས་ཁོ་རང་ཧང་སང་ཡ་གི་ད་སྐུ་མདུན་ལ་དད་པ་ཡིན་ན་འདྲ། རྒྱལ་བ་རིན་པོ་ཆེ་ལ་མི་འདོད་ཡ་དེ་འདྲས་ཀྱི་བརྩི་བཀུར་ཡིན་ན་འདྲ། བོད་གཅིག་པ་དེ་དངོས་གནས་ཁོ་རང་མགོ་ལ་འཁྱེར་བསྡད་མཁན། ང་ཚོ་མི་དེ་ལ་དངོས་གནས་ཁོ་རང་ད་སྤུས་དག་པོ་ཞེ་པོ་ཡོད་ལབ་ནས་དང་པོ་ཞེ་པོ་ཅིག་ཡར་བཀྱག་དེ་ནས་གཉིས་པ་དེ་ལ་ག་ལབ་འདུག་ཁྱོད་ཚོ་ཀླད་སྟོང་རེད། རོ། ད་ང་ཚོ། གཉིས་པ་དེ་ལ་སྐྱོ་བོ་ཅིག་བཟོས་ནས། ད་དབུས་གཙང་ལབ་དུས་ཙམ་པ་ལ་བཙན་བྱོལ་སྤྱི་ཚོགས་ནང་ལ་དབུས་གཙང་དེ་ཚོ་ཞེ་པོ་མྱངས་བསྡད་ཡོད་སྐྱོ་འདྲ་བོ་ཅིག་སུ་རྩ་ནས་མྱངས་ས་སུ་རེད་ལབ་རོ། ཁམས་པ། རོ། ཨ་ནི་ཁམས་པ་དེ་ཚོ་རེད། རྒྱ་མི་རྩ་ནས་མྱངས་ཀྱི་ཡོད་རེད། ཁམས་པ་རྩ་ནས་མྱངས་ཀྱི་ཡོད་རེད། ད་དེ་འདྲའི་ལབ་ནས་རོ། མདོ་སྟོད་ལབ་ནས་ཕར་དཀྲུག་ཤིང་བརྒྱབ་ནས། རོ། གཉིས་པ་བཟོས། ད་ཁྱོད་རང་ཞེད་སྣང་ཁྱོད་རང་ཉེན་ཁ་ཡོད་རེད། ད་ཁ་མང་པོ་མ་གྲག་མ་གཏོགས་སྲོག་ལ་ཉེན་ཁ་ཐུག་གི་རེད། ད་ག་ཅི་ལབ་ད་ཁམས་པ་དེ་ཚོ་གིས་དཀོན་མཆོག་གསུམ་བཞག་གི་མ་རེད་ད་ལབ་ཡ་འདྲ་བོ་འདྲ། ཁོང་ཚོ་ཅིག་གི་འདི་མེད་རེད་པས། ཧ་ལམ་ད་ཅིག་མི་མ་ཡིན་པ་འདྲ་བོ་ཅིག་རོ་ཡ། པད་ཁོ་རང་ཞེད་སྣང་ཚ་བོ་ཞེ་པོ་ཅིག་བཟོས་བཞག་ཡོད་རེད་ད། འདི་གཉིས་པ་དེ་རེད་ད། འདི་ཚང་མ་རོ། སྒང་ནས་ཁྱོད་རང་ལ་འཁྲབ་ཡོང་གི་ཡོད་རེད་ད། ཁྱོད་རང་གི་ཀླད་པ་ནང་ལོགས་ལ་ག་རེ་བཅུག་གི་འདུག་འོ་འདི་བསམ་བློ་བཏང་ཨ། སྤྱི་ཚོགས་དྲ་རྒྱའི་བརྒྱུད་ནས་ག་རེ་བཅུག་གི་འདུག་ད་གསུམ་པ་དེ་ལ་ཁྱོད་རང་ལ་སུས་སྐྱབས་ཀྱི་རེད། རོ། དཀའ་ངལ་དེ་འདྲས་ཅིག་ད་ཁྱོད་རང་དཀའ་ངལ་དེ་འདྲས་ཅིག་གི་ནང་ལོགས་ལ་མྱངས་བསྡད་ཡོད་རེད། ད་སྐྱབས་མཁན་དེ་སྤེན་པ་ཚེ་རིང་གཅིག་པོ་རེད་ད། རོ། སྐྱབས་མཁན་དེ་ང་ཚོ་དབུས་གཙང་གི་འོས་ཤོག་དེ་རེད་ད། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་60%གི་འོས་ཤོག་དེ་ང་ཚོ་ལ་ཡོད་རེད་ད། འདི་ཡིན་དུས་ཙམ་པ་ལ་ང་ཚོ་ལ་པ་ཝར་ཡོད་རེད་ད། ཁྱོད་རང་ལ་སྐྱབས་མཁན་མ་བཟོས་ན་ད་ལྟའི་རྩིས་གཞི་དེ་ལ་འགོ་ཁྲིད་དེ་ཚོ་གིས་ག་རེ་མཛུབ་གུ་བཙུགས་ཀྱི་ཡོད་རེད། སྤེན་པ་ཚེ་རིང་ལ་མཛུབ་གུ་བཙུགས་ནས་སྤེན་པ་ཚེ་རིང་གིས་སྐྱབས་ཀྱི་རེད། གང་ཡིན་ཟེར་ན། སྤེན་པ་ཚེ་རིང་ལབ་ཡ་འདི་རྒྱལ་བ་རིན་པོ་ཆེ་གི། ཁྱོད་རང་ཚོ་མང་པོ་ཅིག་གིས་གོ་རེད། སྤེན་པ་ཚེ་རིང་རྒྱལ་བ་རིན་པོ་ཆེ་དང་ཨ་ནི་གཅིག་པ་ཡིན་པ་འདྲ། རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་རེད། མི་འདོད། ཁ་ཤས་ཀྱིས་རྒྱལ་བ་རིན་པོ་ཆེ་གི་ཕྱག་གཡས་པ་རེད། རྒྱལ་བ་རིན་པོ་ཆེ་དང་གཅིག་པ་གཅིག་རྐྱང་ཡིན་པ་འདྲ་བོ་དེ་འདྲའི་ཡང་ངོས་འཛིན་བྱེད་བསྡད་མཁན་གཞིས་ཆགས་ཁག་ལ་མང་པོ་འདུག་དེ་འདྲས་ང་རང་ཡིན་ནའི་ཁ་ཐུག་ཐུག་སོང་རོ་ཡ། ད་ལོ་ང་རྒྱ་གར་ལ་འགྲོ་དུས་ཙམ་པ་ལ་སྤེན་པ་ཚེ་རིང་ལ་དེ་འདྲས་བརྩི་བསྡད་མཁན་མང་པོ་འདུག་འདི་བརྩི་བ་ར་ཅིག་ཡིན་ན་ང་ཚོ་ནོར་གྱི་ཡོད་རེད་ད། སྤེན་པ་ཚེ་རིང་གིས་ནོར་འཁྲུལ་བྱེད་པ་ར་ཅིག་ཡིན་ན་སྐུ་མདུན་གྱིས་ནོར་འཁྲུལ་བྱེད་རེད་ལབ་ནས་འདི་ལ་ཉེན་ཁ་ཆགས་ཀྱི་ཡོད་རེད་བ། ཡག་ག་ཚང་མ་འཁྱེར་སྡུག་ག་འཁྱེར་གྱི་མེད་ལབ་ཡ་དེ་འདྲ་ཡོད་མ་རེད། གལ་སྲིད་སྐྱབས་མགོན་རིན་པོ་ཆེ་དང་སྤེན་པ་ཚེ་རིང་གཅིག་པ་འདྲ་བོ་བརྩི་གི་ཡོད་ན་རེད་ད། ཁྱོད་རང་ཚོ་100%ནས་100ནོར་རེད། སྐུ་མདུན་ང་ཚོ་ཆོས་ཀྱི་དབུ་ཁྲིད་རེད། རོ་ཡ། ང་རང་ཚོ་གི་སྐྱབས་གནས་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་རོ། ཆོས་ཕྱོགས་ཀྱི་དབུ་ཁྲིད་ཅིག་ཆགས་ཚར། མགོ་ཚོས་དགོས་རེད་ད། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་སྐུ་མདུན་ཆབ་སྲིད་ནས་100%ནས་100རི་ཊ་ཡར་ཆགས་ཚར་ད། རོ། འདི་ཡིན་དུས་ཙམ་པ་ལ་ཆོས་ཕྱོགས་ཀྱི་བླ་མ་ཅིག་རོ་ཡ། ང་ཚོ་གི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ཅིག་དད་པ་བྱེད་ས་ཡུལ་ཅིག་སྤེན་པ་ཚེ་རིང་ཆབ་སྲིད་པ་ཅིག་རོ། ཆབ་སྲིད་ཀྱི་དཔོན་པོ་ཅིག་འདི་ཡིན་དུས་ཙམ་པ་ལ་ཆབ་སྲིད་ཀྱི་དཔོན་པོ་ལ་དད་པ་སྐྱེ་བ་ར་ཅིག་ཡིན་ན་100%ནས་100ནོར་གྱི་ཡོད་རེད་ད། རོ། འདི་ཡིན་དུས་ཙམ་པ་ལ་ད་ཁོང་ཚོས་ཀྱི་ད་ལྟ་ཝ་ཊི་སི་ཨེབ་ཀྱི་གུ་རུབ་ཡིན་ན་འདྲ། ཊེ་ལི་གྷི་རམ་གྱི་གུ་རུབ་ཡིན་ན་འདྲ། སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་སྤེན་པ་ཚེ་རིང་ད་དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་བྱེད་མཁན་དང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གིས་ག་རེ་གསུངས་ཡོད་པ་ཚང་མ་འགལ་ཟླ་ཁྱོན་ནས་འགྲོ་མེད་པ་འདྲ་བོ་ཅིག་ཨ་ནི་སྤེན་པ་ཚེ་རིང་གིས་ནོར་འཁྲུལ་ཁྱོན་ནས་བྱེད་མེད་པ། སྤེན་པ་ཚེ་རིང་ལབ་ཡ་འདི་ང་ཚོ་བོད་སྐྱབས་ཀྱི་རེད་ལབ་ནས་རོ། ཁྱོད་རང་ཚོ་ལ་ད་དེ་འདྲའི་གི་སྤེན་པ་ཚེ་རིང་ལབ་ནས་ཞེད་སྣང་ཚ་བོ་ཞེ་པོ་ཅིག་མི་དངོས་གནས་ཁོ་རང་ཕལ་ཆེར་འཛམ་བུ་གླིང་འདིའི་ཕྱི་ལོགས་ནས་སླེབས་བསྡད་རྒྱུ་འདྲ་བོ་ཅིག་དང་ལྷ་འདྲ་བོ་ཅིག་ལ་ངོས་འཛིན་བྱེད་བཅུག་ཡོད་རེད། འདི་ད་ལྟ་དེ་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་ཁྱོད་རང་ཚོ་ལ་དེ་འདྲའི་གི་སྤེན་པ་ཚེ་རིང་ད་ཁོ་ཉམ་ཆུང་ག་འདྲ་འདུག་མི་རྒན་གོག་ཚང་མ་ལ་འཐམ་ནས་པད་ཁོ་རང་ཇུ་ཇུ་ཞེ་པོ་བྱས། དཔོན་པོ་དེ་འདྲའི་ཡག་པོ་མི་འདོད། སྤུ་གུ་ཆུང་ཆུང་ཡིན་ན་འདྲ་མི་རྒན་པ་ཚང་མ་ལ་ཚུར་འཐམ་ནས་མི་འདོད། ཨ་ནི་དུག་ལོག་གྱོན་སྟངས་དེ་ཚོ་དཔེ་ཉམ་ཆུང་། ཨ་ནི་ཅིག་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རྒྱུས་མངའ་ཡོད་སྐྱོ། ཨ་ནི་ཁོ་རང་ལས་ལྷག་ག་སུ་གཅིག་མེད་སྐྱོ་འདྲ་བོ་ཅིག་ཁྱོད་རང་ཚོ་གི་ཀླད་པ་ནང་བླུགས་བཞག་ཡོད་རེད། བཙན་བྱོལ་སྤྱི་ཚོགས་ཀྱི་ད་ལྟ་དྲ་རྒྱའི་གི་བརྒྱུད་ནས་ཁྱོད་རང་ཚོ་གི་ཀླད་པ་ནང་ལ་འདི་བླུགས་བཞག་ཡོད་རེད། སྤེན་པ་ཚེ་རིང་གིས་སྐྱབས་ཀྱི་རེད། ད་བོད་ལབ་ཡ་འདི་སྐྱབས་པ་དང་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་ག་ལབ་དགོས་རེད་ད། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཐུབ་མཁན་གྱི་མི་དེ་སྤེན་པ་ཚེ་རིང་མ་གཏོགས་ཡོད་མ་རེད་ལབ་ཡ་འདྲ་བོ་ཅིག་དེ་འདྲའི་གི་ཁྱོད་རང་ཚོ་ལ་ད་ཀླད་པ་ནང་ལ་བླུགས་བཞག་ཡོད་རེད་བ། ད་འདི་ཚང་མ། འདི་ཚང་མ་སྤྱི་ཚོགས་དྲ་རྒྱའི་གི་ལས་ཀ་རེད་ད། དང་པོ་དེ་ལ་ཁྱོད་རང་ག་རེ་བྱེད་ཀྱི་འདུག་སོ་སོ་གི་ཆོལ་ཁ་དེ་ཞེ་པོ་ཅིག་ཡོད་པའི་ཡོད་རབས་ཚང་མ་བཤད་རོ། འདི་ནང་ལོགས་ལ་ད་དངོས་གནས་ཁོ་རང་ང་ཚོ་ཚང་མ་བད་ཁོ་རང་ངོམ་ཆོག་པ་ཅིག་དང་ཡོད་རེད། བརྒྱ་ཆ་100ང་ཡི་ངོས་ལེན་བྱེད་ཀྱི་ཡོད། ད་ཁས་ལེན་བྱེད་ཀྱི་ཡོད། ངོམ་ཆེ་བ་མང་པོ་ཡོད་རེད་རོ། འདི་ནང་བཞིན་གཉིས་པ་དེ་ག་རེ་བྱེད་ཀྱི་རེད། ཁྱོད་རང་ལ། ད་ང་ཚོ་ཚང་མ་ཞེད་སྣང་ཚ་བོ་ནང་ལྷག་ཚར་ཤག་ང་ཚོ་ཚང་མ་བད་ཁོ་རང་སྐྱོ་བོ་ཞེ་པོ་ཆགས་ཤག་ང་ཚོ་ཚང་མ་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཁོ་རང་ད་བསྡད་མ་ཐུབ་པ་འདྲ་བོ་ཅིག་བཟོས་བཞག་ཤག་མདོག་མདོག་ཅིག་སུས་བཟོས་བཞག་ལབ་ཀྱི་རེད་བ། ད་ཁྱོད་རང་ཉེན་ཁ་ཆེན་པོ་ཆགས་ཚར་ཤག་ལབ་རོ། ཁྱོད་རང་སྤྱི་ཚོགས་འདི་ནང་ལ་གནས་དང་མ་གནས་ལབ་ཡ་དེ་ཉེན་ཁ་ཆེན་པོ་ཆགས་ཚར་ཤག་ལབ་རོ། སུས་བྱེད་ཀྱི་རེད་ལབ་རོ། ཁམས་པ་དེ་ཚོ་གིས་བྱེད་ཀྱི་འདུག་མདོ་སྟོད་ཀྱིས་བྱེད་ཀྱི་འདུག་ཨ་ནི་གཅིག་རྒྱ་མི་གིས་བྱེད་ཀྱི་འདུག་ལབ་ཡ་འདྲ་བོ་འདྲ་ཡོད་རེད་བ། འདི་ཁྱོད་རང་གི་ཀླད་པ་ནང་ལོགས་ལ་དུག་འདི་གསུམ་པ་དེ་རེད། ད་འདི་གསུམ་པ་དེ་ནས་ཚང་མ་སུས་སྐྱབས་ཀྱི་རེད་ལབ་ཀྱི་རེད་བ། འོས་ཤོག་སྐྱེལ་མཚམས་དེ་བ་ལ། ད་སྤེན་པ་ཚེ་རིང་ལས་ལྷག་ག་ཡོད་མ་རེད། ད་མི་འདི་ལ་རྒྱབ་སྐྱོར་བྱེད་དགོས་རེད། ཁྱོད་རང་ཚོ་འདི་ཚོ་ཚང་མ་རྩ་ནས་གཅིག་ཁམས་པ་འདི་ཚོ་རྩ་ལ་ཁྱོད་རང་ཚོ་ཉེན་ཁ་མཐོང་གི་འདུག་ན། ད་ཅི་མཐོང་གི་ཡོད་རེད་ལབ་ཚར་བ། རྒྱ་མི་དང་ཁམས་པ་གཅིག་པ་ཡིན་པ་འདྲ་བོ་བཟོས། མདོ་སྟོད་འདི་ཚོ་གཅིག་པ་ཡིན་པ་འདྲ་བོ་བཟོས། ད་འདི་ཚོ་རྩ་ནས་ཉེན་ཁ་མཐོང་གི་འདུག་ན་འདི་སུས་སྐྱབས་ཀྱི་རེད་ལབ་དང་། ཁམས་པ་གི་དཔའ་རྒོད། སྤེན་པ་ཚེ་རིང་། རོ། ཁམས་པ་མགོ་མནན་ཐུབ་མཁན་རེད། སྤེན་པ་ཚེ་རིང་རེད། ཨ་ནི། སྤྱི་འཐུས་ཀྱི་གྲོས་ཚོགས་ནང་ལོགས་ལ། ཟླ་བ་ཚེ་རིང་། ཟླ་བ་ཕུན་སྐྱིད། སྒྲོལ་མ་ཚེ་རིང་། ད་འདི་ཚོ་ཁམས་པ་གི་ཨ་ནི་སྤྱི་འཐུས་འདི་ཚོ་ལ་མགོ་མནན་ཐུབ་ཀྱི་ཡོད་རེད་ལབ་ནས་ད་སྤྱི་བཏང་གི། འདི་ངེད་ཀྱི་ལབ་རྒྱུ་མ་རེད་ད། ཁྱོད་རང་ཚོ་མི་མང་གི་ཀླད་པ་ནང་ལོགས་ལ་སྐད་ཆ་འདི་ཚོ་བྲིས་འདི་ཚོ། བཤད་མྱོང་ཡོད། བཤད་མྱོང་ཡོད། ཁྱོད་རང་ཚོ་གོ་མྱོང་ཡོད། རོ། ད་འདི་ཚོ་ཚང་མ་ཆོལ་ཁ་དཀྲུག་ཡས་ཀྱི་སྐད་ཆ། རོ། འདི་ཚང་མ་ལས་དེ་ལ་ག་བ་ལ་ཐུག་གི་འདུག་འོས་ཤོག་ག་ལ་ཐུག་འགྲོ་གི་འདུག་ད་ཁོ་ལ་བླུག་དགོས་རེད་ལབ་ཡས་ཅིག་ཡོད་རོ། འདི་རེད། འདི་ཡིན་དུས་ཙམ་པ་ལ་ད་འདི་ཚོའི་གི་ནང་ལོགས་ལ། འདི་ཚོའི་གི་ནང་ལོགས་ལ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། དང་པོ་དེ་ལ། དང་ཤོས་དེ་ལ་ལས་ཀ་ག་རེ་རེད། རྒན་གོག་འདི་ཚོ་ད་ང་ཚོ་དེ་ལ་ཆོས་ཀྱི་ད་རིང་ང་ཚོ་ཝ་ཊི་སེབ་གུ་རུབ་ཅིག་ཡོད། འདི་ནང་ལོགས་ལ་ད་ང་ཚོ་ཆོས་ཕྱོགས་ཀྱི་རང་གི་སྐད་ཆ་བཤད་དགོས་རེད། ཆོས་དང་འབྲེལ་བའི་ཐོག་ནས་སྐད་ཆ་རྐྱང་རྐྱང་ཡིན། ཨ་ནི་ཁྱོད་རང་ཚོ་འདི་ནང་ལོགས་ལ་ཆོས་བྱེད་མཁན་དང་དེ་འདྲས་ཡོད་པ་ར་ཅིག་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་འདི་ཝ་ཊི་སེབ་གུ་རུབ་ཡག་པོ་ཞེ་པོ་འདུག་ཨ་ནི་ཨ་ཅག་གཅིག་འདུག་ཡ་གཉིས་འདུག་ཡ། འོ་འདི་ཡོད་བ། འདི་ནང་ལོགས་ལ་བླ་མ། ཨ་ནི་ང་ཚོ་གི་ཁོང་རྒྱལ་བ་རིན་པོ་ཆེ་གི་ཕྱག་བྲིས་ཡོད་ཀྱོག་རྒྱལ་བ་རིན་པོ་ཆེ་གི་དཔེ་ཐུགས་མཉེས་པོ་ཡོད་ཀྱོག་ཨ་ནི་ཁོ་རང་འདི་ནང་ལོགས་ལ་ནང་ཆོས་ངོ་སྤྲོད་བྱེད་ཀྱི་འདུག་ཨ་ནི་ཁོ་རང་འདི་ནང་ལོགས་ལ་ཆོས་ཤེས་ཀྱི་རེད། རོ། འདི་ཡིན་དུས་ཙམ་པ་ལ་ཁོ་རང་འདི་ནང་ལོགས་ལ་ཨ་ནི་སི་པེ་ཤལ་གེ་སི་ཊི་ལ་ང་ཚོ་ཏ་རིག་15ཉིན་དུ་ཚེས་པ་15མ་རེད་པས། ཚེས་པ་15ཉིན་མོ་དེ་ལ་ཨ་ནི་ཁོ་རང་དེ་ལ་ཕེབས་ཡོང་གི་རེད། ཨ་ནི་ཁོས་འདི་ནང་ལ་ནང་ཆོས་ངོ་སྤྲོད་བྱེད་ཡ་རེད་ཤག་ཨ་ནི་དེ་འདྲ་ཡིན་དུས་ཙམ་པ་ད་འདི་ང་ཚོ་ཚང་མ་ཇོ་ཡིན་བྱེད་དགོས་ལ་ར། ཨ་ནི་ང་ལ་གཅིག་མཐུད་རོགས་བྱེད་ད། ད་སྙིང་རྗེ། ང་ཕོན་90བཏང་ཤེས་མེད། སྐུ་མཁྱེན་ང་ལ་གཅིག་མཐུད་རོགས་བྱེད་ལ་ར། གུ་རུབ་འདི་ནང་ལོགས་ལ་བླུག་གུ་རུབ་འདི་ནས་ཨ་ནི་ཡ། ཚང་མ། མི་འདོད་ཆོས་རྐྱང་རྐྱང་བཤད་རོ། ཨ་ནི་འོས་ཤོག་སྐྱེལ་མཚམས་དེ་ལ་སླེབས་རོ། ཨ་ནི་བི་ཌིའོ་གཅིག་བླུགས། ད་མི་འདི་གིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་ཤག་ད་འདི་ཚོ་གྲས་འདི་ཚོ་ཚང་མ་གཅིག་པ་རེད་ད། མི་འདི་ཚོ་ད་ང་ཚོ་འདི་ཚོ་རྩ་ནས་ཐར་དགོས་རེད་ད། རོ་བ་ད་རིང་དེ་ལ་ད་འོས་ཤོག་བླུག་དུས་ཙམ་པ་ལ་སོ་སོ་བསམ་བློ་བཏང་། ད་འདི་ཚོ་ད་བོད་མགོ་ལ་བསྡད་མཁན་སྲིད་སྐྱོང་ལ་ཁ་གཏད་བྱེད་རོ། སྲིད་སྐྱོང་ལབ་ན་རྒྱལ་བ་རིན་པོ་ཆེ་གི་ཕྱག་གཡས་པ་རེད་ད། ཁ་ཤས་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་རེད་ད་ལབ་ནས་དེ་འདྲའི་གི་ཨ་ནི་ཆོས་ཀྱི་ཐོག་ནས་གྲྭ་ལོག་བཤད་རོ། ཨ་ནི་ཡ། ཕུ་རྒྱ་ནས་འོས་ཤོག་འདི་ཁ་བསྒྱུར་ཡ་རེད་ད། ད་གཞོན་སྐྱེས་ཚོ་ལ་ག་རེ་བྱེད། སྡིངས་ཆ་སྤྲད་དགོས། ཁྱོད་རང་ཚོ་ང་ཚོ་གི་ད་ཞེ་པོ་གལ་ཆེན་པོ་རེད་ད། རོ་ཡ། ཁྱོད་རང་ཚོ་དངོས་གནས་ཁོ་རང་ ཁྱོད་རང་ཚོ་མ་འོངས་བོད་ཀྱི་སོན་རྩ་རེད་ད། དེ་འདྲ་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་གིས་མ་བྱེད་ན་ང་ཚོ་ང་རང་ཚོ་གི་དུས་ཚོད་ལ་འཇོན་ཚོད་དཔའ་ཚོད་ཀྱིས་ག་ཚོད་བྱེད་ཚར་རེད། ད་སང་ཉིན་གཞུག་གུ་ལ་བརྒྱབ་ནས་ཕ་གིར་ཨ་ནི་མེ་སྲེག་བཏང་ཡ་རེད། ད་ཤི་འགྲོ་གི་རེད་ལབ་ནས་རེད་བ། དེ་འདྲ་བཤད། ད་ཁྱོད་རང་ཚོ་རེ་བ་ཡོད་རེད་ད། རེད་བ། མ་འོངས་པ་འདི་ཚོ་ག་ལ་ཧ་གོ་དགོས་རེད་ད། ང་ཚོ་གཅིག་གི་དབུས་གཙང་ཨ་ནི་གཞོན་སྐྱེས་ཚོགས་པ་ལབ་ཡ་འདྲ་བོ་དང་དེ་འདྲ་བཙུགས་ནས་མི་འདུག་བས། དོན་དག་རྡོག་རྡོག་ཁ་སང་ཨ་ནི་ཁོ་རང་གང་ཟག་ཕོ་གསར་ཅིག་གིས་ཨ་ནི་བཤད་སོང་། དབུས་གཙང་གཞོན་སྐྱེས་ཚོགས་པ་ནང་ལོགས་ལ་ཨ་ནི་སླེབས་ནས་ཨ་ནི་ཟླ་བ་ཚེ་རིང་དང་ཁོ་ཚོ་མཉམ་དུ་ལ་མ་འཆམ་ནས་ཕར་ཚུར་སྐད་ཆ་བཤད་ནས་ཨ་ནི་ཚང་མ་ཡུ་ཊུབ་སྒང་ལ་ལྟ་ཡ་འདུག་བ། འདི་ཡང་བསྟན་འཛིན་ཡེ་ཤེས་ཀྱི་ད་ག་གཞི་མེད་སྐྱོན་འཛུགས་ཀྱི་སྐད་ཆ་མིན་ད། རོ་ཡ། ཁོ་རང་ལྷོ་ཁ་གི་ཕོ་གསར་ཅིག་ཨ་ནི་སློབ་སྦྱོང་དང་དེང་དུས་ཀྱི་ཚང་མ་ཤེས་གནས་ཚད་ཡོད་སྐྱོ་བྱས། ཨ་ནི་དྲི་བ་དྲི་ས་མེད་སྐྱོ། རོ་ཡ། ཁོ་རང་ལ་དེ་འདྲས་ཀྱི་དཀའ་ངལ་ཅིག་འཕྲད་འདུག་བ། ཁ་སང་། དེ་འདྲས་ཡིན་དུས་ཙམ་པ་ལ་ད་འདི་ཚོ་ཡི་གྲས་འདི་ཚོ་ཨ་ནི་གཞོན་སྐྱེས་འདི་ཚོ་ལ་སློབ་ཀྱང་ཨ་ནི་མཐའ་མའི་ཐག་གཅོད་དེ་ལ་ག་རེ། འོས་ཤོག་སྒང་ལ་ཐུག་འགྲོ་རོ། ཨ་ནི་ཁོ་རང་ཚོ་གིས་ང་ཚོ་ངོ་ཕྱོགས་ནས་མི་འདི་ད་ཧང་སང་ཡ་ཡག་པོ་ཡོད་རོ། སློབ་སྦྱོང་ཡོད་མཁན་ཚང་མ་ཨ་ནི་རྗེས་མ་མ་འོངས་པ་ལ་ཁྱོད་རང་ཚོ་ཡི་འདི་སྒང་ལ་དེ་འདྲའི་རྐུབ་བཀྱག་སྒང་ལ་ད་ང་ཚོས་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་ནས་ཨ་ནི་ཕ་འགོ་ཁྲིད་འདི་ཚོ་གིས་མགོ་སྐོར་གཡོག་ནས་གཞོན་སྐྱེས་ལ་མགོ་སྐོར་གཡོག་རོ། དོན་དག་རྡོག་རྡོག་མགོ་སྐོར་གཡོག་ལབ་པ་ར་ཅིག་ཡིན་ན་ཁོ་རང་ཚོ་གི་འོས་ཤོག་སུ་ལ་བླུག་མ་བླུག་སོ་སོ་འདོད་པ་རེད། ཡིན་ན་ཡང་དམངས་གཙོ་གི་སྒྲོམ་གཞི་ཁོ་ར་གཏོར་ནས་དམངས་གཙོ་ལ་དགྲ་བྱེད་དགོས་རོ། རོ་ཡ། མི་མང་གི་ཀླད་པ་གི་བསམ་བློ་དེ་བཏང་མ་བཅུག་ནས་རོ། ད་ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་དང་། སོ་སོ་འདི་ནང་ལོགས་ལ་ཚུད་འདུག་བས་ཚུད་མི་འདུག་བས། སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ཁྱོད་རང་ཚོ་ཡུ་ཊུབ་ལྟ་གི་ཡོད་ན་འདྲ། ཊེ་ལི་གྷི་རམ་ཉན་གི་ཡོད་ན་འདྲ། ཝ་ཊི་སེབ་གུ་རུབ་ཡོད་ན་འདྲ། འདི་ཚོ་ནང་ལོགས་ལ་བསམ་བློ་ཡག་པོ་བྱས་ཅིག་བཏང་དང་རོ། ང་དེ་འདྲའི་འདྲ་བོ་རྐྱང་རྐྱང་གི་ནང་ལོགས་ཚུད་འདུག་བས། རོ། དང་པོ་ང་དེ་ལ་ཆོས་འདྲ་བོ་ཅིག་བཤད་ཉན་ཡོད་རེད་ལབ་ནས་ཡར་བཅུག་སོང་། ད་འདི་ཆོས་འདི་ནང་ལོགས་ལ་ཚང་མ་ཕྱོགས་རིས་ཕྱོགས་གཅིག་གི་ཨ་ནི་མི་རྐྱང་རྐྱང་རེད་ཤག་འདི་ནང་ལོགས་ལ་ཆོལ་ཁ་གསུམ་གྱི་མི་གང་ཟག་མི་འདུག་ལབ་ནས་འདི་དཔྱད་ཞིབ་བྱེད་དགོས་རོ། འདི་ནང་ལོགས་ལ་ཆོས་བཤད་དུས་ཙམ་པ་ལ་ཆོས་བཤད་མཁན་གྱི་ཨ་ནི་དངོས་གནས་ཁོ་རང་མཁས་དབང་ཚོ་རོ། མཁས་དབང་སུ་རེད་དོ། མཁས་དབང་འདི་གིས་ནམ་རྒྱུན་དུ་སྐད་ཆ་བཤད་དུས་ཙམ་པ་ཕྱོགས་གཅིག་གི་སྐད་ཆ་བཤད་ཀྱི་འདུག་བས། སྤྱི་ཡོངས་ཀྱི་སྐད་ཆ་བཤད་ཀྱི་འདུག་བས། འདི་ཚོ་ལྟ་དགོས་ཡ་དཔེ་གལ་ཆེན་པོ་རོ། བླ་མ་ཅིག་ཕེབས་ཡོང་གི་ཡོད་ནའི་རོ་ཡ། དེ་འདྲ་ཡིན་དུས་ཨ་ནི་འདི་ཚོའི་ནང་ལོགས་ལ་རྒྱལ་རབས་ཀྱི་ལོ་རྒྱུས་སྐོར་ཤེས་ཀྱི་འདུག་བས། རོ་ཡ། བོད་དབུས་གཙང་ཡིན་པ་ར་ཅིག་ཡིན་ན་དབུས་གཙང་ནང་ལོགས་ལ་དངོས་གནས་ཁོ་རང་ད་བླ་ཆེན་རོ་ཡ། ས་སྐྱ་གོང་མ་རིན་པོ་ཆེ། འདི་ཚོའི་གི་འཁྲུངས་སྐར་ལ་ཨ་ནི་འདི་སྤྱི་ཚོགས་ཀྱི་དྲ་རྒྱ་འདི་ནང་ལོགས་ལ་སྲུང་བརྩི་བྱེད་ཀྱི་འདུག་བས། རོ། ཆོས་བཤད་སའི་འདི་ནང་ལོགས་ལ་ས་སྐྱ་གོང་མ་རིན་པོ་ཆེ་གི་ཨ་ནི་འཁྲུངས་སྐར་འདི་སྲུང་བརྩི་བྱེད་ཀྱི་འདུག་བས། འདི་ཚོ་གལ་ཆེན་པོ་བརྩི་གི་འདུག་བས། སང་ཉིན་ས་སྐྱ་གོང་མ་རིན་པོ་ཆེ་གི་འཁྲུངས་སྐར་རེད་ད། ང་ཚོ་དབུས་གཙང་གི་བླ་མ་ཡོད་ན་མེད་ན་ཅིག་མི་འདུག་བས། དེ་འདྲས་ཀྱི་འདི་འཁྲུངས་སྐར་རེད། དེ་འདྲས་ཡིན་དུས་ཙམ་པ་འདི་ཚོའི་གི་ཨ་ནི་གང་ལ་ཅིག་འགན་འཁྱེར་ནས་ལས་ཀ་འདྲ་བོ་བྱེད་ཡས་ཀྱི་འཆར་གཞི་སྟོན་གྱི་འདུག་བས། རེད་བ། དབུས་གཙང་ནང་ལོགས་ལ་དཔེར་ན། ཐང་སྟོང་རྒྱལ་པོ་འདྲ་བོ་ཅིག་ཡིན་ན་ཐང་སྟོང་རྒྱལ་པོའི་གི་ལོ་རྒྱུས་འདི་ཚོ་དབུས་གཙང་གི་ཨ་ནི་སྡིངས་ཆ་སྒང་ལ་ངོམ་ནས་བཤད་ཀྱི་འདུག་བས། རེད་བ། བོད་ནང་ལོགས་ལ་སའིན་ཊིསི་རེད་བ་ཡ། ང་ཚོ་ད་སྔགས་པ་སའིན་ཊིསི་མི་འདུག་བས། དཀོན་མཆོག་གསུམ་དེ་འདྲས་ཀྱི་ཐང་སྟོང་རྒྱལ་པོ་ལ་ནི་བྱུང་ཡོད་རེད། ལྕགས་ཁོ་རང་ལྕགས་ཀྱི་ལྕགས་ཟམ་བཙུགས་ཡ་དང་འདི་ཚོའི་ལོ་རྒྱུས་སྐོར་ལ་བཤད་ཀྱི་འདུག་བས། རེད་བ། ཨ་ནི་དབུས་གཙང་ནང་ལོགས་ལ་དངོས་གནས་ཁོ་རང་ཅིག་གི་ལོ་རྒྱུས་ལྡན་པའི་གི་ཨ་ནི་གནད་ཡོད་མི་སྣ་འགོ་ཚུགས་མཁན་སྤྱི་ཚོགས་ནང་ལོགས་ལ་འདི་ཚོའི་གྲས་ལ་སླེབས་ཀྱི་འདུག་བས། ང་ཚོ་དབུས་གཙང་གི་ཨ་ནི་དེ་འདྲའི་གུ་རུབ་ཅིག་བཙུགས་ནས་མི་འདུག་བས། ཨ་ནི་བོད་ནང་ལོགས་ལ་མ་དབུས་གཙང་གི་དབུས་གཙང་མི་ལ་རོགས་པ་བྱེད་ཡ་དང་མི་ཉམ་ཆུང་ལ་རྒྱབ་སྐྱོར་བྱེད་ཡ་དང་དེ་འདྲའི་གི་རིགས་བྱེད་ཀྱི་འདུག་བས། ཆོལ་ཁ་གཞན་པ་དེ་ཚོ་གིས་བོད་ནང་ལོགས་ལ་རྒྱབ་སྐྱོར་དེ་འདྲས་བྱེད་ཀྱི་འདུག་དབུས་གཙང་གི་ནང་ལོགས་ལ་ད་ལོ་རྒྱབ་སྐྱོར་བྱེད་ཀྱི་འདུག་བས། ས་ཡོམ་དེ་འདྲས་སླེབས་སོང་། འདི་དུས་ཙམ་པ་ལ་དབུས་གཙང་ཚོང་པ་སུ་སླེབས་འདུག་རོ། དབུས་གཙང་བཙན་བྱོལ་ནང་ལ་རྒྱུ་ཕྱུག་ཤོས་དབུས་གཙང་ཡིན་གྱི་རེད། དབུས་གཙང་ཚོང་པ་སུས་ཀྱིས་རྒྱབ་སྐྱོར་བྱེད་འདུག་བོད་ནང་ལོགས་ལ་མི་འདུག་བས། དེ་འདྲས་ཀྱི་མི་ཤི་རྐྱེན་རྒྱག་དེ་འདྲས་བྱུང་ཡོང་དུས་ཙམ་པ་ལ་དེ་འདྲས་ལ་དངོས་གནས་ཁོ་རང་འགན་འཁྱེར་ནས་ལས་ཀ་སུས་བྱེད་ཀྱི་འདུག་འདི་ཚོ་མི་འདི་ཚོ་ལ་ཐུགས་རྗེ་ལེགས་འབུལ་དང་འདི་ཚོ་མི་འདི་ཚོ་ལ་ཅིག་ཆེ་མཐོང་སྤྲད་ཀྱི་འདུག་བས། རོ། འདི་ཚོ་བྱེད་ཀྱི་མ་རེད། གང་ཕྱིན་ལབ་ན་འདི་ཚོ་བྱེད་པ་ར་ཅིག་ཡིན་ན་འོས་ཤོག་དང་འབྲེལ་བ་ཆགས་ཀྱི་ཡོད་མ་རེད། འདི་ཚོ་དུས་ནམ་ཡང་བྱེད་ཀྱི་མ་རེད། ཐང་སྟོང་རྒྱལ་པོའི་སྐོར་ཤེས་ཀྱི་མ་རེད། དབུས་གཙང་ནང་ལོགས་ལ་དངོས་གནས་ཁོ་རང་མི་འཇོན་པོ་ལྷག་བསམ་རྣམ་དག་རོ་ཡ། སྤྱི་པ་ལ་དཔེ་ཁོ་རང་ཞབས་ཕྱི་ཞུས་བསྡད་མཁན་གྱི་མི་དེ་འདྲ་ཡོད་པ་ར་ཅིག་ཡིན་ན་འདི་ཚོའི་མིང་འདི་ཚོ་ཞེ་དྲག་གླེང་གི་མ་རེད། གང་ཡིན་ཟེར་ན་འདི་ཚོའི་མིང་འདི་ཚོ་གླས་ནས་འོས་ཤོག་དང་འབྲེལ་བ་མེད་དུས་ཙམ་པ་ལ་ཁྱེད་རང་ཚོ་ལ་དེ་འདྲའི་ཕྱི་ནས་མགོ་སྐོར་གཡོག་ཡས་ཀྱི་ལས་འགུལ་ཅིག་སྤེལ་ནས་བསྡད་འདུག་གོ། གཞོན་སྐྱེས་ཚོ་ལ་ཁྱོད་རང་ཚོ་ད་མ་འོངས་པའི་སོན་རྩ་རེད་ལབ་ནས་མགོ་སྐོར་གཡོག་ད་འདི་ཚོ་ཚང་མ་བསམ་བློ་ཡག་པོ་བྱས་ནས་གཅིག་བཏང་། ང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རོ་ད་ལྟ་གི་གནས་སྟངས་ཆགས་ཡས་དེ་ཨ་ནི་གནའ་སྔ་མོ་ཆགས་འདུག་བས་ལ་རོ། ངས་ད་ཅི་ལབ་པ་ནང་བཞིན་ངས་ད་རིང་འདི་ལ་སྐད་ཆ་བཤད་ཡས་ཀྱི་མགོ་ཁོ་རང་ཧི་ཊ་ལར་གྱི་པྲོ་པ་གན་ད་བྱེད་སྟངས་དེ་རོ། ལག་ཆ་བེད་སྤྱོད་བྱས་རྗེས་རོ། སྔོན་དེ་ལ་ཧི་ཊ་ལར་གྱི་དང་པོ་པྲོ་པ་གན་ད་བྱས་དེ་ག་རེ། དང་པོ་དེ་མི་ཌི་ཡ་རོ། ཀོན་ཊོལ། མི་ཌི་ཡ་གང་ཚ་ཀོན་ཊོལ་བྱེད་རོ། ད་ད་རིང་ཁ་སང་ག་རེ་ཆགས་བསྡད་ཡོད་རེད། འདི་སྤྱི་ཚོགས་ཀྱི་དྲ་རྒྱ་ཚང་མ་ཚུར་རུབ་ནས་རོ་ཀོན་ཊོལ་བྱས། འདི་ནང་ལོགས་ལ་རྫུན་གཏམ་ཡང་དུ་ཡང་ནས་སྤེལ། ཡང་ནས་ཡང་དུ་སྤེལ་ནས་རྫུན་མ་གི་གཏམ་ཅིག་ཡོད་རེད་བ། རྫུན་གཏམ་ཅིག་ཡང་ནས་ཡང་དུ་སྤེལ། ཡང་ནས་ཡང་དུ་སྤེལ། དང་པོ་དེ་ལག་ཆ་རོ་ཧི་ཊ་ལར་གྱི་བྱེད་སྐྱོར་རེད་ད། རོ་གནའ་སྔ་མོ་འཇར་མ་ནི་ལ་ཨ་ནི་ཧི་ཊ་ལར་གྱི་ཁོ་རང་འགོ་ཁྲིད་ཆགས་ཡ་ལ་དང་པོ་དེ་ལ་ལག་ཆ་ག་རེ་ག་རེ་བེད་སྤྱོད་བཏང་ཡོད་རེད། ཀོན་ཊོལ་མི་ཌི་ཡ། མི་ཌི་ཡ་ཚང་མ་ཀོན་ཊོལ་བྱས། དེ་ནས་འདི་རྫུན་མ་འདི་ཡང་སྐྱོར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 ་བཤད། འདི་བཤད་ཚར་བ་དང་། འདི་མཉམ་དུ་ཡང་ལག་ཆ་གཞན་པ་ཅིག་ཞེད་སྣང་བླུགས་ནས་རོ། ཁྱོད་རང་ཟིན་འགྲོ་གི་རེད། རོ། བསད་ཀྱི་རེད། གཏུབ་ཀྱི་རེད། སུས། ཕར་ཕྱོགས་ཀྱི། སོ་སོ་གི་དགྲ་འདྲ་བོ་མ་བཟོ་ན། རོ་ཡ། ཁོ་རང་གི་འདི་ནང་ལོགས་ལ་ད་ཇུ་ཨིཤ་དང་འདི་ཚོ་གི་ལབ་ཀྱི་ཡོད་ར། ཇུ་ཨིཤ་གི་ཨ་ནི་ཁྱོད་རང་འཇུ་གི་རེད། བཙོན་ཁང་ནང་བླུག་གི་རེད། ཁྱོད་རང་བསད་ཀྱི་རེད། རོ། འདི་ཡིན་དུས་ཙམ་པ་ཞེད་སྣང་འདི་བླུག་དང་པོ། དང་པོ་དེ་ལ་མི་ཌི་ཡ་ཀོན་ཊོལ་བྱེད། མ་བིན་འདི་འཁྱོག་གཏམ་ཡང་སྐྱོར་ཡང་སྐྱོར་བཤད། འདི་རྗེས་ལ་ཁྱོད་རང་འཇུས། ཁྱོད་རང་དེ་ནས་བཙོན་ཁང་ནང་ལ་བླུག་ཁྱོད་རང་བསད་པ་ཉེན་ཁ་ཡོད་རེད་ལབ་ནས་ཞེད་སྣང་ཅིག་བླུག་རོ། ཨ་ནི་ད་འདི་ནས་ཐར་བ་ལ་ག་རེ་ཐར་དགོས་རེད་ལབ་ཡ་ཅིག་ཡོད་ར། སི་ཀེབ་གོཊ་ལབ་ཡོད་ར། ད་འདི་ནས་ཐར་ཡ་ལ་ག་རེ་བྱེད་དགོས་རེད། ནོར་འཁྲུལ་འདི་ད་ཇུ་ཨིཤ་འདི་ཚོ་སྡུག་ཅག་ཡིན་པ་དང་། ཇུ་ཨིཤ་འདི་ཚོ་བེད་ཁོ་རང་ཨ་ནི་དམར་ཤོག་གི་ལྟ་བ་ཡོད་དེ་སྐྱོ་དང་། ཨ་ནི་ཇུ་ཨིཤ་ལབ་ཡ་དེ་ཕྱི་ལོགས་ཀྱི་མི་ཡིན་པ། སྐད་ཆ་དེ་འདྲ་བཤད་ཡོད་ད། འདི་ནང་བཞིན་ད་ལྟ་དེ་ལ་གཅིག་པ་གཅིག་རྐྱང་རེད་ད། སི་ཀེབ་གོཊ་དེ་ག་རེ། འགོ་ཁྲིད། དབུས་གཙང་ཚང་མ་ལབ་ཀྱི་མེད་ད། ངས་ད་ལྟ་དེ་སྐད་ཆ་དེ་ཁྱོད་རང་ཚོ་གོ་ཡ་ཡོད་པ་བྱེད། ང་རང་དབུས་གཙང་གི། ང་དབུས་གཙང་ཡིན་པའི་ཆ་ནས་རོ་ཡ། ང་དབུས་གཙང་གི་ཁོངས་གཏོགས་ཡིན་པའི་ཆ་ནས་ངེད་ཀྱིས་འདི་སྐད་ཆ་དེ་ག་རེ་བྱས་ནས་བཤད་ཀྱི་ཡོད་ལབ་ན། མི་ཚང་མ་ལ་གོ་རྟོགས་ཡོང་ཡ། མི་ཚང་མ་གཅིག་མགོ་སྐོར་བསླུ་བྲིད་བ་ལ་མ་ཚུད་ཡ། རོ། ཆོལ་ཁ་གལ་ཆེན་པོ་འདི། བྱས་རྗེས་ཡོད་པའི་ཆོལ་ཁ་རོ་ཡ། འདི་ཡིན་དུས་ཙམ་པ་ལ་ར་འདུ་འཛུགས་ཀྱི་ཨ་ནི་ག་ལ་འོ་རེད། མིང་རྗེས་བ་ལ་མ་ཚུད་ཡ། མ་འོངས་པ་རོ། མི་ཚེ་ལ་གཏམ་ཚེ་རིང་། ང་ཚོ་བཙན་བྱོལ་སྤྱི་ཚོགས་ལ་ལོ་60་70་བསྡད་རེད། འདི་ནང་ལོགས་ལ་ང་ཚོ་འདི་སྔོན་ལ་ང་ཚོ་མིང་ཡག་པོ་ཡོད། བཙན་བྱོལ་ནང་ལ་ང་ཚོ་མིང་ཟ་རེད་ལབ་ཡ་དེ་འདྲ་མ་ཆགས་ཡ་ཆེད་དུ་རོ། ཤ་ཚ་སྙིང་རྗེ་བྱས་ནས་ང་དབུས་གཙང་དངོས་གནས་ཁོ་རང་ཁྱོད་རང་ཚོ་ལ་སེམས་ཤུགས་ཡོད་པ་ར་ཅིག་ཡིན་ན། མི་གདོང་པ་ལ་མ་ལྟ་ནས་དབུས་གཙང་ཡིན་ལབ་ནས་སྤོབས་པ་ཅིག་ཡོད་པ་ར་ཅིག་ཡིན་ན། གང་ལ་དེ་ངའི་སུ་ཡིན་མིན་ལ་མ་ལྟོས་པ་བྱས་ཁྱོད་རང་དབུས་གཙང་ཅིག་དབུས་གཙང་པ་ཅིག་ཡིན་ལབ་ན་རོ། ད་ད་ལྟ་ཁོ་ཚོས་ཀྱི་ལག་ཆ་བེད་སྤྱོད་བྱས་ནས་ག་ལ་འོར། བྲོས་ཡས་ཀྱི་ཐབས་ཤེས་ལབ་འོར། དང་པོ་ཞེད་སྣང་བླུག་སུ་ཡིས་བསད་ཀྱི་རེད་ལབ་ར་བ། གང་ལ་ག་ལ་ཅིག་ཧིޓ་ལར་གྱིས་ད་ལྟ་དེ་ལ་བསད་ཀྱི་རེད། གཏུབ་ཀྱི་རེད། ཁྱོད་རང་བཙོན་ཁང་ལ་བླུག་གི་རེད་ལབ་ཡ་དེ་སུ་ཙམ་ལབ་ན་ཇུ་ཨིཤ་ཙམ་ལབ་འོར། ང་ཚོ་བོད་པ་ནང་ལ་འདི་ག་ལབ་འོར་རེད། ད་ང་ཚོ་དབུས་གཙང་ལ་ཉེན་ཁ་ཆེན་པོ་ཆགས་ཤག་ད་དངོས་གནས་ཁོ་རང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མི་འདུག་ཡ། མི་འདི་ཚོ་གི་ཧམ་པ་བཤད་ནས་ཞེ་པོ་བྱེད་ཀྱི་འདུག་མི་འདི་ཚོ་སུ་རེད་ལབ་ན་ཅིག་མདོ་སྟོད་ཀྱི་ཆོལ་ཁ་དང་། ཨ་ནི་ཅིག་ཆོས་བརྒྱུད་ཁག་གི་སྤྱི་འཐུས་འདི་ཚོ་གི་ད་ང་ཚོ་ཏག་ཏག་བཟོ་གི་འདུག་ལབ་ནས་ཁྱོད་རང་ཚོ་གི་ཀླད་པ་ནང་ལོགས་ལ་འོ་འདི་བླུགས་བཞག་ཡོད་རེད། ད་ཆོས་བརྒྱུད་ཁག་གི་སྤྱི་འཐུས་འདི་ཚོ་གི་ཏག་ཏག་བཟོ་གི་འདུག་ལབ་ནས་མི་འདུག་ཞེད་སྣང་འོ་འདི་བཟོས་ཡོད་རེད། ད་འདི་ཁོ་ཚོ་ཚང་མ་ཅིག་ཧ་ལ་མ་སོ་ད་མི་མ་ཡིན་པ་འདྲ་བོ་ཅིག་ད་ང་ཚོ་ཆོལ་ཁ་གསུམ་འདི་དགོས་ཡ་མི་འདུག་ཁོ་རང་ཚོ་ཉལ་བསྡད་བསྡད་ན་འགྲིག་ས་རེད་ལབ་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་སྐད་ཆ་འདི་འདྲ་ཁྱབ་སྤེལ་བཏང་བསྡད་ཡ་རེད། ད་ཁོ་རང་ཚོ་ང་ཚོ་དབུས་གཙང་དབུས་གཙང་བསྡད་ན་འགྲིག་ས་རེད། མི་འདུག་མངའ་རིས་མངའ་རིས་བསྡད་ན་འགྲིག་ས་རེད། ཁམས་པ་ཁམས་པ་བསྡད་ན་འགྲིག་ས་རེད། ཨ་མདོ་ཨ་མདོ་བསྡད་ན་འགྲིག་ས་རེད་ལབ་ནས་འདི་འདྲའི་གི་སྐད་ཆ་མར་བཟོས་བསྡད་ཡ་དེ། ཉེན་ཁ་ནང་བླུག་འོར། ཆོལ་ཁ་གསུམ་གཏོར་བཤིག་བཏང་ཡ་གི་དུག་དང་མ་སོང་ན་བླུག་འོར་རོ། ད་ནས་གཞན་པ་དེ་ལ་སྐད་ཆ་ད་འདི་རྗེས་དེ་ལ་ཧིޓ་ལར་གྱིས་ག་རེ་བྱེད་དོ། ནེ་ཤ་ནལ་ལི་ཛིམ་ལབ་དོ། Told German they were the master race. ད་ང་ཚོའི་གི་རིགས་འདི་རེད་བ། ཇར་མ་ནི་འདི་ཚོ་ལ་ག་རེ། ཇར་མན་འདི་ཚོ་ལ་ག་ལ་རེད། ཨ་རི་ཡན་གྱི་རིགས་རྒྱུད་ཅིག་ཡོད་རེད་བ། ཨ་རི་ཡན་གྱི་རིགས་རྒྱུད། ད་འདི་རིགས་རྒྱུད་ནང་ནས་རིགས་རྒྱུད་གཙང་ཤོས། རིགས་རྒྱུད་ནང་ནས་རིགས་མཐོ་ཤོས། ང་ཚོ་དེ་འདྲའི་གི་མི་རིགས་ཡག་པོ་བཟང་པོ་ཅིག་ཡོད་རེད་ལབ་ནས་རེད་བ། ཨ་ནི་མི་གི་ཀླད་པ་ནང་ལོགས་ལ་ཧིޓ་ལར་གྱིས་དེ་འདྲའི་བླུགས་པ་ནང་བཞིན་ང་ཚོའི་གི་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ག་རང་ཆགས་བསྡད་རེད། ཀླད་པ་ནང་ལོགས་ལ་ག་རེ་བླུགས་བསྡད་རེད། ང་ཚོ་དབུས་གཙང་པ་དེ་ཡག་པོ་ཡིན་པ་ངས་ད་ཅི་དང་པོ་ལབ་པ་ནང་བཞིན་རེད། ངུ་འདི་ཚོ་ཚང་མ་ད་ག་རང་བྱེད་འདུག་བ། ངས་ཀྱི་ད་ཅི་ལབ་པ་དང་པོ་ལབ་པ་ང་ཚོ་དབུས་གཙང་ལ་དངོས་གནས་ཁོ་རང་ཅིག་ཆོས་བླ་མ་ཨ་ནི་དམ་ཚིག་ཨ་ནི་ག་རེ་གི་རིག་གཞུང་གི་ཐོག་ནས་ག་རེ་ཡིན་ན་ཕྱུག་པོ་ཡིན་བསྡད་ཀྱོག་ང་ཚོ་ཞེ་པོ་ཡག་པོ་ཡོད་བསྡད་ཀྱོག་དེ་འདྲ་བཟོས་ཡོད་རེད་བ། ཨ་ནི་ད་ཧི་ཊ་ལར་གྱི་གཞན་པ་དེ་ད་ག་རེ་བེད་སྤྱོད་བྱེད་དོ། སློབ་སྦྱོང་དེ་རེད་བ། སློབ་སྦྱོང་དེ་བེད་སྤྱོད་བྱེད་རོགས། གཞོན་སྐྱེས་ཚོ་བེད་སྤྱོད་བྱས་ནས་brainwash kids in school། སློབ་གྲྭ་ལ་ཨ་ནི་སྤུ་གུ་ཆུང་ཆུང་དེ་ཚོ་བེད་ཁོ་རང་ཨ་རི་ཡན་གྱི་རིགས་རྒྱུད་དང་ད་ལྟ་གང་ལ་ལ་བསྡད་ཀྱོག་དེ་ཚོ་ཚང་མ་སློབ་གྲྭ་ནས་བསླབས་ནས་རོགས། ད་ད་ལྟ་དེ་ལ་དབུས་གཙང་གི་གཞོན་སྐྱེས་ཚོགས་པ་ལབ་ཡ་འདྲ་བོ་དང་དེ་ཚོ་ཚང་མ་ལ་ད་འདི་བསླབས་བསྡད་ད། brainwash བྱས་ནས་དབུས་གཙང་དེ་དཔེ་མི་འདོད། དབུས་གཙང་དེ་ཉེན་ཁ་ཆགས་ཤག་དབུས་གཙང་དེ་དགྲ་འདུག་ད་གཅིག་འདུག་མང་པོ་འདུག་ལབ་དེ་གི་ཉེན་ཁ་དེ་འོ་འདི་བཟོས་ཤག་རོ། ད་འདི་རྗེས་ལ་གང་ལ་ལབ་བསྡད་མཁན་དེ་ཚོ་གི་མང་པོ་ལབ་བསྡད་རོ། ད་ཡིན་ནའི་ཁོ་རང་ཚོ་ག་རེ་བྱེད་དགོས་རེད་རོ་ཡ། གང་ལ་བསྡད་བསྡད་མཁན་འགོ་ཁྲིད་དེ་ཚོ་སུ་རེད་ཤག་ད་འདི་ག་འདྲ་ལྟ་དགོས་རེད། ད་འདི་ཚང་མ་འཁྲབ་བསྡད་མཁན་དེ་ཚོ་སུ་རེད་ཤག་རོ། ཁོང་ཚོ་ཁྲིམས་བཟོ་ལྷན་ཁང་ནང་ལ་ཡོད་རེད་ད། ཁྲིམས་བཟོ་མཁན་རོ། མགོ་ལ་བསྡད་མཁན། ཁྲིམས་བཟོ་ཐུབ་མཁན་རོ། ཁྱོད་རང་གིས་ལབ་བསྡད་རྒྱུ་འདི་ལ་ཨ་ནི་རྒྱབ་སྐྱོར་གྱི་བྱས་ནས་ཨ་ནི་ཁྲིམས་བཟོ་ཡ་ལ་སོགས་པ་དང་དོན་དག་རྡོག་རྡོག་ཁོང་ཚོས་ཀྱི་ཁྲིམས་དེ་འདྲས་ཅིག་བཟོས་ནས་དམངས་གཙོ་གཏོར་དགོས་རེད། དམངས་གཙོ་གཏོར་བཤིག་བཏང་དགོས་རེད་ད། རོ་ཡ། ཡ་གི་སྤྱི་འཐུས་ཀྱི་གྲོས་ཚོགས་ནང་ལོགས་ལ་འགྲོ་ཨ་ནི་འདི་རྙོག་དྲ་དེ་ཚོ་ཚ་ར་ཚོ་ར་ཚང་མ་ཡར་བཤད་ནས་མི་འདུག་བས། དོན་དག་རྡོག་རྡོག་དམངས་གཙོ་འཕྲོ་བརླག་བཏང་ཡ་གི་ཐབས་ཤེས་བཏང་དགོས་རེད། དམངས་གཙོ་གཏོར་བཤིག་བཏང་ཡ་གི་རོ། ད་འདི་ག་འདྲས་ཡོང་དགོས་རེད་ལ། ཁོ་རང་ཚོ་ཨ་ནི་ཁྱོད་རང་ཚོ་མི་ནི་བང་ནས་འཁྲབ་ཤོག་ཨ། རོ། སྐད་འབོད་རྒྱག་ག་ཤོག་ཨ། ང་ཚོ་འདི་ནས་མར་ཅིག་སླེབས་ནས་ཨ་ནི་ཁྱོད་རང་ཚོ་ལ་ཅིག་མི་འདུག་བས་གཟིགས་སྐོར་ཅིག་མར་ཡོང་དགོས། རོ། ཨ་ནི་འདི་གིས་ག་རེ་མཚོན་གྱི་རེད་ལབ་ན། འདི་གིས་ང་རང་ཚོ་བོད་མི་མང་སྤྱི་འཐུས་སླེབས་བསྡད་རྒྱུ་ཅིག་ད་ལྟ་ཁྱོད་རང་ཚོ་གི་སྐད་འབོད་རྒྱག་བསྡད་ཡ་དེ་ཚོ་ཚང་མ་ཨ་ནི་ཁྲིམས་མཐུན་ཡིན་པ་ཅིག་ང་ཚོས་ཀྱིས་བཟོས་བཞག་དགོས་རེད། ང་ཚོ་སླེབས་པ་ཙམ་གྱིས་ཨ་ནི་ཁྱོད་རང་ཚོ་ལ་རྒྱབ་སྐྱོར་ཆགས་འགྲོ་གི་རེད། རོ། ཨ་ནི་རྒྱབ་སྐྱོར་གྱི་རྣམ་པ་བྱས་ནས་དེ་འདྲའི་བྱས་ནས་མར་གཟིགས་སྐོར་ཕེབས། ལྟ་རྟོག་བྱས། པར་མཉམ་དུ་བརྒྱབ། ཨ་ནི་ཡི་གེ་ག་ལ་གདུང་སེམས་མཉམ་སྐྱེད་ཡོད་ལབ་ནས་ཁྱོད་རང་ཚོ་སྐད་འབོད་རྒྱག་ཡ་དེ་དམངས་གཙོ་ཡང་དག་པ་ཞེ་པོ་ཅིག་བེད་སྤྱོད་བྱེད་དགོས། དོན་དག་རྡོག་རྡོག་བོད་གཞུང་གཏོར་ག་སླེབས་ཀྱི་ཡོད་རེད། བཙན་བྱོལ་བོད་མི་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་དེ་གཏོར་ག་སླེབས་ཀྱི་ཡོད་རེད། འདི་ནང་ལོགས་ལ་བསྡད་དེ་ངས་ཆོལ་ཁ་གསུམ་གྱི་མི་འདི་ལ་སེམས་པ་མ་སྐྱིད་པ་བཟོ་གི་ཡོད་རེད། ཆོལ་ཁ་གསུམ་གཏོར་བཤིག་བཏང་ཡ་གི་སྐད་ཆ་བྱེད་ཀྱི་ཡོད་རེད། དེ་འདྲའི་གི་ལས་འགུལ་འདི་ད་སྤེལ་བསྡད་ཀྱི་ཡོད་རེད། ད་ངས་ད་རིང་འདི་ལ་དབུས་གཙང་དབུས་གཙང་ལབ་ནས་མང་པོ་ལབ་བསྡད་ཡ་དེ་རྒྱུ་མཚན་ག་རེ་ཡིན་ལབ་ན། རོ་ཡ། རྒྱུ་མཚན་ག་རེ་ཡིན་ལབ་ན། ད་ཞུས་བཞག་ན་འགྲིག་གི་འདུག་ཁ་ཐུག་རོ། སྤྱི་བཏང་གི་མི་མང་པོ་ཅིག་རོ། དབུས་གཙང་པ་མང་པོ་ཅིག་མགོ་སྐོར་བ་ལ་ཚུད་ཡོད་རེད། མགོ་སྐོར་བ་ལ་བཏང་མཁན་དེ་སུ་རེད་ལབ་ན་གཞི་རིམ་མི་མང་གི་ལས་འགུལ་དེ་གི་དབུས་གཙང་མི་མང་པོ་ཅིག་མགོ་སྐོར་བ་ལ་ཚུད་ཡོད་རེད། རོ། འདི་ག་འདྲས་ཆགས་རེད་ལབ་ན་ཡང་འདི་ད་ག་བསམ་ཚུལ་ཞིག་མེད་ད། དངོས་ཡོད་གནས་སྟངས་ལ་བྱུང་བ་དེ་མན་སྤར་གཞིས་ཆགས་ངའི་གཞིས་ཆགས་རེད་ར། ད་ལོ་ང་ཆོས་འབྲེལ་འགྲོ་བའི་སྐབས་ལ་མན་སྤར་གཞིས་ཆགས་ཀྱི་ཀེམ་དང་པོ་གི་སྤྱི་ཁང་ནང་ལོགས་ལ་དབུས་གཙང་གི་ཚོགས་འདུ་ཡིན་ལབ་ནས་བསྐོངས་ནས་མཐའ་མའི་ཐག་གཅོད་དེ་ལ་གཞི་རིམ་མི་མང་གི་པེ་ཤག་བསྡུས་ནས་རོ། གཞི་རིམ་མི་མང་གི་ལས་འགུལ་ལ་ཞལ་འདེབས་བསྡུས། གཞི་རིམ་མི་མང་གི་མི་རུབ་རུབ་བྱེད་ས་དེ། ང་ཚོ་མན་སྤར་གཞིས་ཆགས་རོ། ཀེམ་དང་པོ་གི་སྤྱི་ཁང་ནང་ལོགས་ལ་ཚོགས་འདུ་ཚོགས་ནས་མི་འབོར་བསྡུ་སྟངས་དེ་དེ་འདྲ་བྱས་ནས་བསྡུས་འདུག་བ། རོ། ཨ་ནི་གཞི་རིམ་མི་མང་གི་ཚོགས་གཙོ་དེ་ཁ་སང་སྐྱེ་དམན་ཨ་ནི་ད་ཚང་མ་གི་ཧ་གོ་བ་ནང་བཞིན་རེད། གཞི་རིམ་མི་མང་གི་ཚོགས་གཙོ་དེ་ནི་ཁ་སང་སྐྱེ་དམན་གྱི་ཁྲི་བཙུགས་ག་སླེབས་ཀྱི་འདུག་ལབ་ནས་ཅིག་རྙོག་དྲ་བཤད་བསྡད་མཁན་ཅིག་འདུག་བ། ཡིན་ནའི་མི་མང་པོ་ཅིག་གིས་ག་རེ་མགོ་ཚོས་ཀྱི་མི་འདུག་ལབ་ན་ང་རྒྱབ་དང་མདུན་སྐད་ཆ་མེད་ད། རོ་ཡ། ཁོ་རང་འདྲ་བོ་ཅིག་ཡིན་ན་གནའ་སྔ་མོ། ང་ད་ངོ་ཤེས་ཀྱི་མེད་དྲང་པོ་ལབ། ཡིན་ནའི་ང་རང་ཕ་མ་མཉམ་དུ་དཔེ་ཁོ་ཚོ་ཕ་མ་དང་འགྲིག་པོ་ཞེ་པོ་རེད། ངའི་ཨ་མ་ལ་དཔའ་མོ་དང་དཔའ་མོ་དཔའ་མོ་དང་དཔའ་མོ་ལབ་ནས་འགྲོ་བསྡད་མཁན་གྱི་དེ་འདྲས་ཀྱི་མི་གཅིག་རེད། ད་ལྟ་ཁོ་ཁྲི་བཙུགས་ག་སླེབས་ལབ་མཁན་ཅིག་འདུག་བ། མི་མང་པོ་ཅིག་གིས་འདི་ཧུན་སུར་དང་དེ་འདྲས་རེད་ལབ་ཀྱི་འདུག་ཧུན་སུར་མ་རེད། མན་སྤར་གཞིས་ཆགས་རེད། ཀེམ་དང་པོ་རེད་བ། དེ་འདྲས་ཡིན་དུས་ཙམ་པ་ལ་ཁོ་རང་འདྲ་བོ་ཅིག་ཡིན་ན་གཞི་རིམ་མི་མང་གི་ཚོགས་གཙོ་ཡིན་ལབ་ནས་ཁོ་རང་གི་ཁ་ནས་གསལ་པོ་ཐོན་གྱི་འདུག་བ། ཁོ་རང་གི་བི་ཌི་ཡོ་འདི་ཨ་ནི་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་མ་ཅིག་ ཞེ་པོ་ཅིག་ཁྱབ་སྤེལ་བཏང་ལ་རེད། ཁྱབ་སྤེལ་འགྲོ་ཡོད་རེད། ཁྱབ་སྤེལ་འགྲོ་བ་ནང་བཞིན་ཁོ་རང་གིས་ཁྱབ་སྤེལ་བཏང་ལ་ཡོད་རེད། འདི་ཚང་མ་རོ་ཁྱབ་བསྒྲགས་བཏང་རོགས་བྱེད་ལ་ནི་ལ་ཡོད་རོ། ད་འདི་ག་ལ་མང་པོ་ཅིག་གིས་ཡང་དེ་བ་ལ་སྤྱི་བཏང་གི་རོ། ཁོ་རང་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན། ངའི་ཨ་མ་བལ་ཡུལ་ལ་ལོ་7བསྡད་པའི་རིང་ག་ལ་ཁོ་རང་ནང་ངའི་ནང་ལྟ་བསྡད་མཁན་འདྲ་བོ་དེ་ཆགས་བསྡད་ཡོད་རེད་རོ། ཡིན་ནའི་ཁ་སང་ང་མན་པར་ལ་སླེབས་པའི་དུས་ཚོད་འདི་ག་ལ་ཨ་ནི་ཁོ་རང་ཚོ་གི་མན་པར་གི་ཨ་ནི་WhatsApp group ཅིག་གི་ནང་ལོགས་ལ་བསྟན་འཛིན་ཡེ་ཤེས་ལ་ངོ་རྒོལ་རྒྱག་དགོས་རེད། སྐད་འབོད་རྒྱག་དགོས་རེད། ད་རིང་དེ་སླེབས་ཡོང་གི་རེད་ལབ། ཡིན་ནའི། བདེན་པ་ཅིག་གི་རྒྱབ་ལོགས་ལ་ལངས་ནས་རོ། ག་བ་ལ་ཁ་གཏད་བཅག་དགོས་ན་བཅག་ཐུབ་མཁན་གྱི་མི་ཅིག་ཡིན་པའི་ཆ་ནས་རོ་ཡ། ང་རང་ག་བ་ལ་ཁ་གཏད་བཅག་དགོས་ན་ང་ད་ལྟ་བར་དུ་མི་གཅིག་གི་སྒོར་མོ་གཅིག་ཟ་ནས་མི་འདུག་ང་དེ་མ་བིན་ཅིག་དང་མི་གཅིག་གི་བཤད་ལ་སྐྱོ་ཅིག་བཤད་པ་དང་ངེད་ཀྱི་དེ་འདྲའི་ཁུངས་ལྡན་མེད་པའི་གི་སྐད་ཆ་དེ་དུས་ནམ་ཡང་བཤད་ཀྱི་མ་རེད། འདི་བཤད་པ་ར་ཅིག་ཡིན་ན་སྤྱི་ཚོགས་དཀྲུག་ཤིང་རྒྱག་པའི་སྐད་ཆ་རེད་རོ། དེ་འདྲ་བྱས་ནས་བསྟན་འཛིན་ཡེ་ཤེས་ལ་ངོ་རྒོལ་རྒྱག་དགོས་རེད་ལབ་ནས་WhatsApp group ཅིག་གི་ནང་ལོགས་ལ་སྐད་ཆ་བཤད་སྐྱོ་དེ་ངས་གོ་རེད་ད། ང་མན་པར་སླེབས་དུས་ངོ་རྒོལ་རྒྱག་དགོས་རེད་ལབ། ང་ལ་ངོ་རྒོལ་རྒྱག་ན་ག་རེ་ཧང་སང་ཡ་ཡོད་རེད་རོ། སྤྱི་བཏང་གི་མན་པར་ལ་སླེབས་ཡ་དེ་རོ། མི་དཀྱུས་མ་འདྲ་བོ་བྱས་ནས་སླེབས་མེད། མང་པོ་ཅིག་གིས་མགོ་ཚོས་ཀྱི་ཡོད་ཀྱི་མ་རེད་རོ། མི་དཀྱུས་མ་འདྲ་བོ་བྱས་ནས་སླེབས་མེད། མི་སྒེར་སླེབས་ཡོང་དུས་ཙམ་པ་ལ་CID དང་ཚང་མས་ཀྱི་རོ་གདན་འདྲེན་ཞུས་ནས་ཡ་མན་པར་ལ་གདན་འདྲེན་ཞུས་སོང་རོ། ཁྱོད་རང་གིས་ཨ་ནི་དེ་ལ་བསྡད་ཚེ་རིང་ག་ལ་ཨ་ནི་ལྷོད་པོ་ཡོང་ཡ་ཅིག་དང་ཁྱོད་རང་དེ་ལ་བསྡད་པའི་རིང་ག་ལ་རོ་ཡ། ཁྱོད་རང་དེ་ལ་བསྡད་པའི་རིང་ག་ལ་ཨ་ནི་དངོས་གནས་འགན་འདི་ད་ཁྱོད་རང་གི་འགན་ཚང་མ་ཁྱོད་རང་སྐྱིད་པོ་ཡོང་ཡ་ཆེད་དུ་གུང་སེང་སྤྲོ་པོ་ཡོང་ཡ་ཆེད་དུ་འདི་འགན་འདི་ཚང་མ་ང་ལ་ཡོད། དམིགས་བསལ་གྱི་རོ་ཡ། ཨ་ནི་CID གི་བེད་ཁོ་རང་ང་དེ་ནས་མི་སྒེར་ལ་འགྲོ་CID ལ་དེ་འདྲའི་ཆོག་མཆན་མེད་པ་དང་ཁྲིམས་འགལ་བྱས་ནས་སླེབས་རྒྱུ་དེ་འདྲ་གང་མེད། ལྡི་ལི་རང་ནས་མ་བཀའ་འཁྲོལ་ཁ་ཐུག་ཁོ་རང་སླེབས་ནས་གཞིས་ཆགས་ལ་ཨེ་འདྲ་བྱས་ནས་མི་འདུག CID དེ་གི་ཨ་ནི་མི་ནི་ཡ་གྲ་སྒྲིག་ཨ་ས་བྱས་ནས་སླེབས་རྒྱུ་དེ་འདྲ་ཡིན་རོ་ཡ། ད་ག་མི་བདག་པོ་རྒྱག་རྒྱུ་མེད་རྒྱུ་དང་དེ་འདྲས་ཀྱི་གྲ་སྒྲིག་མེད་རྒྱུ་དེ་འདྲས་མིན་རོ། ཡིན་ནས་སྐད་འབོད་ཡིན་ན་ཅིག་བྱ་གི་ལི་ད་སྐད་འབོད་རྒྱག་དགོས་རེད་ལབ་ནས་རྒྱུག་སྐྱོད་ཞེ་པོ་བྱས་ཤག་ཤུགས་ཆེན་པོ་ཞེ་པོ་བྱས་ཤག་ད་ད་ལྟ་འདི་ལ་ལྟ་དུས་ཙམ་པ་གཞི་རིམ་མི་མང་གི་ཁོ་རང་ཚོགས་གཙོ་ཡི་རེད་དོ་བ། འདི་ཡིན་དུས་ཙམ་པ་ལ་གཞི་རིམ་མི་མང་གི་ལས་འགུལ་འདི་གི་WhatsApp group ནང་ལོགས་ལ་བསྟན་འཛིན་ཡེ་ཤེས་ལ་སྐད་འབོད་ཞེ་པོ་རྒྱག་དགོས་རེད་ལབ་ནས་ད་དོན་དག་རྡོག་རྡོག་ང་ལ་སྐད་འབོད་ག་ཕྱིན་རྒྱག་དགོས་རེད་རོ། གང་ཡིན་ཟེར་ན། ངས་དངོས་ཡོད་གནས་སྟངས་ག་ལ། ཁོང་ཚོས་ཀྱི་མ་བིན་བཤད་སྐྱོ་ཁྲམ་པ་བཤད་སྐྱོ་མི་འདུག་བས། མི་སྐྱོ་བོ་ཚང་མ་རྩ་ནས་པེ་ཤག་བསྡུས་བསྡད་སྐྱོ་ཞལ་འདེབས་སློང་བསྡད་སྐྱོ་རོ། འདི་ག་རེ་བྱེད་ཡ་རེད། ཆོས་བརྒྱུད་སྤྱི་འཐུས་དགོས་མེད་ལབ་ཡ་རོ། གཅིག་བྱས། ཨ་ནི་དམིགས་བསལ་གྱི་ཁམས་པ་དང་། ཨ་ནི་ང་ཚོ་གི་བོད་པའི་གི་ད་ཆོལ་ཁ་གསུམ་ནས་ཆོལ་ཁ་གཅིག་ལ་དམིགས་བསལ་གྱི་ཨ་ནི་ནག་པོ་བཟོ་ཡས་དང་། ཆོས་བརྒྱུད་གཅིག་ལ་ནག་པོ་བཟོ་ཡས་ཀྱི་ལས་འགུལ་གཅིག་ག་ལ་པེ་ཤག་བསྡུས་བསྡད་ཡོད་རོ། རོ། ང་ཆོལ་ཁ་གསུམ། དངོས་གནས་ཁོ་རང་ཆོལ་ཁ་གསུམ་འདི་གཅིག་ཏུ་སྒྲིལ་ནས་འགྲོ་དགོས་རེད། མེད་དུ་མི་རུང་། ང་ཚོ་བདེན་མཐའ་མ་གསལ་བར་དུ་ཆོལ་ཁ་གསུམ་འདི་གཅིག་ལ་བསྡད་དགོས་རེད། རོ། བླ་མའི་བཀའ་ཡན་ཆད་ནི་ད་ག་རང་རེད། འདི་གསུངས་ནས་འགྲོ་བསྡད་མཁན་གྱི་མི་གཅིག་ལ་ཁྱོད་ཚོ་སྐད་འབོད་རྒྱག་དགོས་རེད་ལབ་ཡོད་དོ། ལྷ་ཆོས་སྐྱོང་སྲུང་མ་ཡོད་པ་ར་ཅིག་ཡིན་ན་ཁྱོད་ཚོ་སྐད་འབོད་རྒྱག་ག་སུ་བྱས་སླེབས་ཐུབ་མ་སོང་། ང་མ་འོངས་པ་ལ་ཡང་མན་པར་ཡོང་གི་སྐད་འབོད་རྒྱག་ག་ཡིན་པ་ར་ཅིག་ཡིན་ན་གྲ་སྒྲིག་ཨག་ས་ཡིན། ཁྱོད་རང་ཚོ་ལ་ག་ཚོད་ཀྱི་དངོས་གནས་ཁོ་རང་དངོས་ཡོད་གནས་སྟངས་ག་ལ་ག་ཚོད་ཀྱི་ཨ་ནི་འདི་བྱེད་ཐུབ་ས་རེད་ཐུབ་ས་མ་རེད། རོ། འདི་ངས་ལྟའོ། རོ་ཡ། ང་དེ་འདྲའི་ཞེད་སྣང་བྱེད་དགོས་ཡ་ད་ང་ད་ལྟ་བར་དུ་གསོ་སྐྱོང་བྱེད་དེ་ངས་ང་རང་ཕ་མ་ཡིན་ན་འདྲ་རོ། ཕ་ད་ཆུང་ཆུང་སྒང་ནས་གྲོངས་ཚར། ཨ་མ་ཅིག་ཡིན་ན། དངོས་ཡོད་གནས་སྟངས་ག་ལ་མི་99ཚུར་ཁ་ལོག་ནས་ཁ་གཏད་བྱེད་ཀྱི་ཡོད་ན་མི་གཅིག་ཕར་ཁ་ལོག་ནས་བསྡད་ཐུབ་མཁན་ཅིག་དགོས་རེད་ད་ལབ་ནས་རོ། ཆུང་ཆུང་སྒང་ནས་སློབ་གསོ་དེ་འདྲས་ཡོད་དེ་ངས་ཅིག་ད་ད་ལྟ་རྩིས་གཞི་དེ་ལ་ཁོ་རང་ཨ་མ་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་རོ། གནའ་སྔ་ས་ནས་བོད་སྤྱི་པ་ཡིན་ན་འདྲ་མན་པར་གཞིས་ཆགས་འདི་ལ་ཡིན་ན་འདྲ་རོ། དཀོན་མཆོག་གསུམ། ཨ་ཅེ་སྐལ་བཟང་ངེད་ཀྱིས་རྫུན་མ་བཤད་ཀྱི་ཡོད་ན་ཨ་ཅེ་སྐལ་བཟང་གཡུ་སྒྲོན་ལབ་ཡ་དེ་གིས་མན་པར་གཞིས་ཆགས་ལ་ག་ཚོད་བྱས་ཡོད་ལབ་ན་མན་པར་མི་ཤི་ཡོད་མ་རེད། རོ། མན་པར་ལ་ག་ཚོད་ཀྱི་ཞབས་ཕྱི་ཞུ་རོ། སོ་སོ་གི་ནང་བློས་བཏང་ནས་རོ་ཡ། ནང་བློས་བཏང་ནས་ངའི་ཨ་མ་འདྲ་བོ་ཅིག་ཡིན་ན་ང་སྤོབས་པ་ཡོད། ག་ཅི་ལ་ད་སོ་སོ་ནང་གི་ཁེ་ཕན་བློས་བཏང་ནས་སྤྱི་པ་ལ་ཞབས་ཕྱི་ཞུ་བསྡད་མཁན་གྱི་མི་ཅིག་རེད། འདིའི་རྒྱུ་མཚན་ག་རེ། སོ་སོ་ནང་ལ་དངོས་གནས་ཁོ་རང་རྒྱུ་དཔལ་འབྱོར་ག་རེ་གི་ཐོག་ནས་ཡིན་ན་མཁོ་སྒྲུབ་བྱེད་ཐུབ་ཡོད་མ་རེད། མི་ཚང་མས་ཀྱི་ཨ་ཅེ་སྐལ་བཟང་ལ་ཞེ་པོ་ཅིག་ཡོད་པ་འདྲ་བོ་ཅིག་དང་། ཐ་ན་གཞིས་ཆགས་ཀྱི་སྐུ་ངོ་ཡན་ཆད་ནས་རོ། མན་པར་གཞིས་ཆགས་ཀེམ་དང་པོ་ནང་ལོགས་ལ་ནང་མི་བཞི་ལྔ་ཅིག་མ་གཏོགས་ཡོད་མ་རེད། ནང་མི་80་90ཡོད་པ་ར་ཅིག་ཡིན་ན་འདི་ནང་ནས་རོ། ནང་མི་བཞི་ལྔ་ཅིག་སྐྱོབ་གསོ་རག་གི་ཡོད་མ་རེད། གཞན་པ་ཚང་མ་ལ་སྐྱོབ་གསོ་རག་གི་ཡོད་རེད། ད་འདི་སྐྱོབ་གསོ་མ་རག་མཁན་གྲས་ནང་ལ་ད་ལྟ་བར་དུ་སྐྱོབ་གསོ་བཅས་མ་ལེན་མཁན་གྲས་ནང་ལོགས་ལ་རོ། བཅུག་བསྡད་པ་མ་རེད་ད། རྐང་བཙུགས་ནས། བཅུག་ནས། མེད་པ་ཧ་གོ་གི་གོ་གི་ལ་རོ། སྐྱོབ་གསོ་མ་སྤྲད་ནས་རོ། ཡོད་ཤག་ཡོད་ངེས་གྲས་ལ་བཞག་བཞག་ཡོད་རེད། ཡིན་ནའི་ང་ཚོ་ཁྱད་པར་མི་འདུག་རྒྱལ་བ་རིན་པོ་ཆེ་བཀའ་དྲིན་དང་། རོ་ཡ། སོ་སོ་གི་སྡུག་དཀའ་ལས་རྒྱག་ནས་རོ། ཨ་མ་གི་ཧྲ་ཏག་ཏག་བཟོས། རོ། བུ་གཅིག་དང་བུ་མོ་གཅིག་ཡོད་རེད། ཧྲ་ཏག་ཏག་བཟོས། སློབ་སྦྱོང་གི་ཆ་ནས་ཡིན་ན་འདྲ། གྱོང་ཆུ་ནས་ག་བ་ལ་དཔལ་འབྱོར་གྱི་ཆ་ནས་ག་བ་ལ་ཐོག་ནས་ཡིན་ན་རོ། རྒྱབ་ག་ལ་འོར་ད། ཧྲ་ཏག་ཏག་བཟོས་རོ། ཡིན་ནའི་ངའི་ཨ་མའི་སྐོར་བཤད་དགོས་ཡ་རྒྱུ་མཚན་ག་རེ་ལབ་ན། ད་རིང་ཁ་སང་མེན་པར་ནང་ལོགས་ལ། ཁྱེད་རང་ཚོ་དཀའ་ངལ་ང་ལ་ཡོད་པ་ར་ཅིག་ཡིན་ན་ང་ལ་ཁ་ཐུག་འབྲེལ་བ་བྱེད། རོ། ཨ་མའི་བརྒྱུད་ནས་ཡོང་དགོས་ཡ་གི་གནད་དོན་ཆགས་ཀྱི་མི་འདུག་གཞིས་ཆགས་ལ་འགོ་ཁྲིད་སུ་ཡིན་ན། རོ། ཁྱོད་རང་ཚོ་བསྟན་འཛིན་ཡེ་ཤེས་ལ་སྐད་ཆ་བཤད་དགོས་ཡོད་ན་བསྟན་འཛིན་ཡེ་ཤེས་ཁ་ཐུག་དེ་དྲ་རྒྱ་ད་ག་རང་གི་ཐོག་ལ་བསྟན་འཛིན་ཡེ་ཤེས་ལ་ཁ་ཐུག་འབྲེལ་བ་བྱེད། རོ། ཨ་མ་ལ་ལྕགས་སྲིན་པོ་བཟོས་མ་བཟོས་རོགས་བྱེད། རོ། ཁྱོད་རང་ཚོ་ཨ་མ་ལ་ལྕགས་སྲིན་པོ་བཟོས་ནས་ཨ་མ་ལྕགས་སྲིན་པོ་ཆགས་མཁན་དེ་མ་རེད་ད། རོ། ཁྱོད་རང་ཚོ་གལ་སྲིད་ངའི་ཨ་མ་ལ་ལྕགས་སྲིན་པོ་བཟོས་ནས་མིག་ལོག་འདྲ་བོ་ལྟ་ཞེ་པོ་བྱེད་ཀྱི་འདུག་བ། རོ། གཞིས་ཆགས་སྡེ་བ་ལ་འགྲོ་དུས་ཙམ་པ་མིག་ལོག་ལྟ་ཡ་ལ་སོགས་པ་དང་ཧ་ལམ་མ་སོ་ད་བསྟན་འཛིན་ཡེ་ཤེས་ཀྱི་ཨ་མ་ཡིན་ན་ཨ་ནི་ཅིག་ཨ་མ་དང་བུ་གཉིས། བསམ་བློ་རྦད་ཁོ་རང་100%་100་གཅིག་ཡིན་བསྡད་སྐྱོ་འདྲ་བོ་དང་ངའི་ཁ་ནས་བཤད་སྐྱོ་ཚང་མ་ཨ་མ་གི་ཁ་ནས་ཐོན་རྒྱུ་ཡོད་པ་འདྲ་བོ་ཅིག་གི་དེ་འདྲའི་གི་ངོས་འཛིན་བྱེད་བསྡད་མཁན་མི་ཚོ། རོ། བསྟན་འཛིན་ཡེ་ཤེས་ཀྱིས་ཤེས་ཀྱི་འདུག་བ། བསྟན་འཛིན་ཡེ་ཤེས་ལ་ཁ་ཐུག་འབྲེལ་བ་བྱེད་རོགས་བྱེད། ཨ་མ་ཙུ་གུ་བཞག་རོགས་བྱེད། རོ། ཨ་མ་ཆབ་སྲིད་ལ་ད་འབྲེལ་བ་མ་བྱེད་ནས། རོ། ཆོས་དངོས་གནས་བྱེད་བསྡད་མཁན་གྱི་རོ་ཨ་ནེ་ཅིག་ཆགས་བསྡད་ཡོད། རོ་ཡ། རྒན་ཡོལ་སྡོམ་པ་ཞུས་ནས་ཨ་ནེ་ཅིག་ཆགས་བསྡད་ཡོད། ཆོས་མ་གཏོགས་གཞན་པ་གང་སྐུ་ཅིག་ལ་བྱེད་མདོག་བྱེད་ཀྱི་མེད། ཆབ་སྲིད་ལ་འབྲེལ་བ་མེད་ལབ་ནས་རོ། ཨ་མའི་གི་འདི་བཤད་བསྡད་ཡས་འདི། འོ་འདི་ལ་ལྕགས་སྲིན་པོ་བཟོས་པ་ར་ཅིག་ཡིན་ན། ལབ་ཀྱི་འདུག་ཨ། ལྷ་ཁང་ལ་རྡོ་གཞུས་ན་བླ་མ་ཐུགས་ཕམ་གི་རེད་ལབ་ནས། ཁྱོད་རང་ཚོ་ངའི་ཨ་མ་ལ་ཅིག་བྱེད་པ་ར་ཅིག་ཡིན་ན་ཐུག་ས་ང་ལ་ཐུག་གི་རེད་ད། རེད་བ། འདི་དུས་ཙམ་པ་ལ་ཅིག་ཕྱི་འཐེན་མ་བྱེད་མ་གཏོགས། ཡིན་ནའི་ངའི་ཨ་མ་ལ་དེ་འདྲ་བྱེད་ཀྱི་འདུག་ལབ་ནས་ང་ཅིག་ཞེད་སྣང་དང་དེ་འདྲ་གང་དགོས་ཀྱི་མེད་ད། ངའི་ཨ་མ་དེ་མི་ནང་ནས་མི་མ་འདྲ་བ་ཅིག་ཡོད། རེད་བ། ཁྱོད་རང་ཚོ་ཧ་གོ་གི་རེད། མེན་པར་གཞིས་ཆགས་ལ་ཡིན་པ་ར་ཅིག་ན་ཨ་ཅེ་སྐལ་བཟང་ག་འདྲ་ཡོད་མེད། རེད་བ། ཐུབ་ཚོད་བཏང་ཐུབ་ཡས་དང་ཐུབ་ཚོད་འགྲོ་ཡས་ཀྱི་དེ་མ་རེད། ཡིན་ནའི་ལྕགས་སྲིན་པོ་མ་བཟོས་རོགས་བྱེད། རེད་བ། ངས་འོ་འདི་གསལ་བོ་བྱས་ནས་ཞུ་གི་ཡིན། ཨ་ནི། ད་ལྟ་ངེད་ཀྱི་སྐད་ཆ་བཤད་རྒྱུ་འདི་ཚོ་ཚང་མ། མཐའ་མ་ཐག་གཅོད་འདི། མཇུག་གུ་འདི་ད་ང་རང་གི་སྒེར་གྱི་གནད་དོན་ཁ་ཤས་ཅིག་ག་ལ་སྐད་ཆ་བཤད་ཡིན་རོ། ཡིན་ནའི། ཁྱེད་རང་ཚོ་ད། དང་པོ་བཤད་པ་ནང་བཞིན་རེད། སྤྱི་ཚོགས་ནང་ལོགས་ལ་ཁྱོད་རང་ཚོ་ལ་མགོ་སྐོར་བསླུ་བྲིད་བྱེད་སྟངས། སྤྱི་ཚོགས་དྲ་རྒྱ་བེད་སྤྱོད་བྱས་ནས་ཁྱོད་རང་ཚོ་ལ་ག་འདྲའི་མགོ་སྐོར་གཡོག་གི་ཡོད་མེད་དེ་གནས་སྟངས་དེ་འདྲ་འདྲ་བོ་ཆགས་བསྡད་ཡོད་རེད། འོ་ལགས་སོ། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། བཀའ་དྲིན་ཆེ་རོ། འོ་འདི་འདྲ་ཡིན། ད་དེ་འདྲ་རེད་རོ། དེ་ཡིན་དུས་ཙམ་པ་ད་ངས་འདི་ནས་མར་ཕྱིན་ནས་ཡི་གེ་ཁ་ཤས་ཅིག་ཀློག་གི་ཡིན་ད་རོ། སྤྱི་བཏང་གི་ག་ཅིག་ལབ་ན་ད་ལྟ་ངའི་ཨ་མ་ལབ་ཡ་དེ་ག་ཅིག་ལབ་ན། མི་མང་པོ་ཅིག་གིས་ཉེ་ཆར་ག་ཅིག་ནས། ཨ་མ་རྩ་ལ་སླེབས་ནས་ཨ་ནི་ཅིག་ངེད་ཀྱི་སྡེ་བ་ལ་ཡང་སྐད་ཆ་བཤད་བཤད་རྒྱུ་ཁ་ཤས་ཅིག་མར་སྟོན་རོགས་གྱིས་ལབ་ཡ་འདྲ་བོ་དང་དེ་འདྲས་ཀྱི་སྐད་ཆ་ཅིག་བཤད་འདུག་རོ། ཨ་ནི་དེ་ཅིག་ད་དངོས་གནས་ཁོ་རང་འགོ་ཁྲིད་ཆོ་མེད་རྒྱུ་ཁ་ཤས་ཅིག་གིས་མི་འདུག་བས། དེ་འདྲས་ཕྱིན་འགྲོ་བསྡད་འདུག་འོ་ཡ། ད་འདི་ནི་མ་ག་རེ་དང་བསྟན་འཛིན་ཡེ་ཤེས་ལགས་ཐུགས་རྗེ་ཆེ་ཟེར། ད་ངས་འདི་གོ་རྟོགས་རང་ཡིན། ཨ་ནི་གཙོ་ཆེ་ཤོས་འདི་དཀོན་མཆོག་དཔང་སུ་མདུན་ལ་བཞག་ནས་རོ། ང་དབུས་གཙང་ལ་མ་དགའ་བ་བྱེད་དགོས་ཡ་ཅིག་དང་། ང་དེ་ཁམས་པ་ལ་ནས་ཡང་ཁོང་ཚོ་ལ་ཞེ་པོ་ཅིག་བྱེད་དགོས་ཡ་ཅིག་གི་དེ་འདྲས་ཀྱི་གནད་དོན་གང་དགོས་ཅིག་མེད། ང་ངེད་ཀྱི་ལྟ་སྟངས་ལ་མི་འདུག་བས། ལུང་པ་ཤོར་དུས་ཙམ་པ་ལ་ཆོལ་ཁ་གསུམ་འདི་ཤོར་རེད། ཁྱོད་རང་བོད་པ་ཅིག་ཡིན་ཚར་བའི་རྗེས་ལ་ཁྱོད་རང་ལུང་པ་ཤོར་རེད། ལུང་པ་ཁྱོད་རང་ག་བ་ནང་ལ་ཚུད་ཀྱི་ཡོད་ན། ཆོལ་ཁ་ག་རེ་ནང་ལ་ཚུད་ཀྱི་ཡོད་ན། ང་ཚོ་ཚང་མ་དཀའ་ངལ་གཅིག་རེད་རོ། ཡིན་ནའི་བཙན་བྱོལ་སྤྱི་ཚོགས་ནང་ལོགས་སླེབས་ནས་ཆོལ་ཁའི་གི་ན་ཚ་འདྲ་བོ་ཅིག་ཞེ་པོ་ཅིག་བཟོས་ནས། ཨ་ནི་འདི་མི་མང་ལ་མགོ་སྐོར་གཡོག་གི་འདུག་མགོ་སྐོར་ཐེབས། མི་མང་མང་པོ་ཅིག་གི་ཀླད་པ་ནང་ལོགས་ལ་ད་འདི་འགྲོ་བསྡད་རེད། ཚང་མ་ང་ཚོ་སྡུག་པོ་ཡིན་པ་དང་། ང་ཚོ་རིག་གཞུང་ཕྱུག་པོ། ང་ཚོའི་གི་ད་ཞེ་པོ་ཅིག་བོད་སྤྱི་པ་དང་རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་བྱས་ནས་མི་འདུག་ཨེ། ང་ཚོའི་གི་དངོས་གནས་ང་རང་ཚོ་ངོས་ནས་ཆོས་ནས་དབྱེ་བ་མ་བྱས་ནས། ཨ་ནི་བློ་བཟང་སེང་གེ་བདམས་ཡིན། སྤེན་པ་ཚེ་རིང་བདམས་ཡིན། རོ། ང་རང་ཚོ་ཕར་བཞག་ནས་ཆོལ་ཁ་གཞན་པ་གི་མི་འདུག་ཨེ། ཆེ་མཐོང་བྱས་ནས་དེ་འདྲ་བྱས་ཡིན། ད་ད་ལྟ་དེ་ལ་ང་ཚོ་དཔེ་ཁོ་རང་ཅིག་ཞེ་པོ་ཅིག་མཐོང་ཆུང་བཏང་གི་འདུག་ མི་འདོད་ང་ཚོ་ལ་ཞེ་པོ་ཅིག་སྡུག་པོ་ཡོང་གི་འདུག་ལབ་ཡ་འདྲ་བོ་ཅིག་གི་དེ་འདྲའི་གི་ཨ་ནི་གནད་དོན་མང་པོ་ཅིག་བཟོས་ནས་སྤྱི་ཚོགས་དུམ་བུ་བཏང་གི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ང་རང་ཚོ་ཕའུན་ཌེ་ཤན་དང་མ་སོང་ན་བརྟན་པོ་བསྡད་དགོས་ཡ་ཅིག་དང་། མི་རེ་གཉིས་ཅིག་གི་ཁ་ལ་འགྲོ་མི་དགོས་ཡ་ཅིག་དང་། དེ་འདྲའི་གི་ནང་ལོགས་དྲ་རྒྱ་ནང་ལོགས་ཚུད་པ་ར་ཅིག་ཡིན་ན་སོ་སོ་གི་ཀླད་པ་ནང་ལོགས་ལ་བསྟན་འཛིན་ཡེ་ཤེས་ཀྱིས་དེ་འདྲ་ཅིག་ལབ་སོང་ལབ་ནས་འདི་དངོས་གནས་ཡིན་དང་མ་ཡིན་དེ་སོ་སོ་ལ་དཔྱད་པ་བྱེད་ཡ་གི་ད་གདེང་ཚོད་ཏོག་ཙམ་ཅིག་སླེབས་ཡ་གི་ཆེད་དུ་ངས་ད་རིང་དེ་ལ་མ་དམིགས་བསལ་གྱི་བོད་སྤྱི་པ་རང་བསམ་བློ་བཏང་ནས་མི་འདོད། ཨ་ནི་ངས་འདི་སྐད་ཆ་འདི་བཤད་ཀྱི་ཡོད། ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས་བཀྲ་ཤིས་བདེ་ལེགས་ཡོད། ཆོལ་ཁའི་ན་ཚ་ཡོད་མ་རེད་ད། ཆོལ་ཁ་ལབ་ཡ་དེ་ཚོ་གི་ན་ཚ་དེ་ཡོད་མ་རེད་ད། ད་ག་མི་གཅིག་གཉིས་ཀྱིས་བཟོས་ཀྱོག་རེད། ཁོ་རང་ཚོ་རྐུབ་བཀྱག་ཚ་བོ་བཟོ་ཡ་ཅིག་དང་། ཁོ་རང་ཚོ་རྐུབ་བཀྱག་འདི་ག་ལ་མ་ཤི་བར་དུ་བསྡད་དགོས་བསམ་བསམ་འདྲ་བོ་ཅིག་དང་། བོད་ཡི་གེ་བཙན་བྱོལ་དབུས་བོད་མི་སྒྲིག་འཛུགས་ཀྱི་ཨ་ནི་ཡི་གེ་ཚོགས་ཁང་འདི་རེད་བ། སྤྱི་འཐུས་ཀྱི་གྲོས་ཚོགས་འདི་ནང་ལོགས་རྒན་གསོ་ཁང་བཟོ་ཡས་ཀྱི་འཆར་གཞི་རང་བཏོན་ནས་ཁོ་རང་ཚོ་བེད་ཁོ་རང་འདི་ག་ལ་བསྡད་ཡས་རང་འཆར་གཞི་བྱས་ནས་མི་འདུག་ཐབས་ཤེས་ད་ག་རང་རེད་མ་གཏོགས་གཞན་པ་ཆོལ་ཁའི་གི་ན་ཚ་འདི་འདི་གང་ནས་མར་སླེབས་ཀྱི་ཡོད་པ་ར་ཅིག་ཡིན་ན་རེད་བ། ཁྱོད་རང་ཚོ་ལ་གོ་གི་ཡོད་པ་ར་ཅིག་ཡིན་ན་འདི་ཚོ་ཚང་མ་རང་རྒྱལ་གཞན་ཕམ། རེད་བ། སྤྱི་པ་ཆུ་ནང་ལ་གཡུག་ནས་སོ་སོ་ཁེ་ཕན་ལེན་མཁན་གྱི་མི་རྐྱང་རྐྱང་རེད་ད། འོ་འདི་ངོས་འཛིན་བྱེད། ལགས་སོ། ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས་བཀྲ་ཤིས་བདེ་ལེགས་ཡོད།